འོ་ལགས་སོ། དེ་ནས་དེ་རིང་ཕྱི་ལོ་2025་ཕྱི་ཟླ་11་པའི་ཚེས་པ་5། དེ་ནས་རྒྱལ་ཡོངས་ཤེས་བྱའི་བགྲོ་གླེང་གོ་སྟོན་གྱི་མཛད་སྒོ་ཉིན་ལྔ་པ་ཚོགས་དུས་དང་པོ་དེ་དབུ་འཛུགས་ཞུ་རྒྱུ་ཡིན། དེ་ནས་བགྲོ་གླེང་གསུང་བཤད་པ། དེ་ནས་མཁན་པོ་གསང་སྔགས་བསྟན་འཛིན་མཆོག་དང་། དེ་ནས་གླེང་སློང་བ། དེ་ནས་པད་མ་བསྟན་འཛིན། སྟག་མ་ཨ་ཅག་ཡ་ཆེ། དེ་ནས་ཁོ་གཉིས་ངོ་སྤྲོད་ཞུ་བ་ཡིན་ན་ད། གསུང་བཤད་པ་ཁོང་གི་མཛད་རྣམ་ང་ལ་གནང་བཞག་པ་དེ་ངས་མར་ཀློག་བཞག་ཡིན་རོགས། དེ་ནས་ཁོང་གི་མཚན་མཁན་པོ་གསང་སྔགས་བསྟན་འཛིན། དེ་ནས་བོད་དབུས་ལྷོ་ཁ་གོང་དཀར་དུ་འཁྲུངས། དེ་ནས་ཕྱི་ལོ་1990་ཐམ་པའི་ལོ་རྒྱ་གར་དུ་ཕེབས། དེ་ནས་རྫོང་སར་བཤད་གྲྭ་ལོ་གཉིས་སློབ་སྦྱོང་བྱས། དེ་ནས་1994་ལོ་རྣམ་གྲོལ་གླིང་དུ་ཞུགས། 1995་ལོ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དུ་བཤད་གྲྭ་ལ་ཞུགས་ནས་2004་ལོ་བསླབ་པ་མཐར་སོན། 2004་ལོ་སྒྲོལ་མ་གླིང་དུ་དགེ་རྒན་ལོ་གཅིག་གནང་། 2005་ལོ། དེ་ནས་ས་གནས་ཀུ་ལུ་ཡོད་པའི་བདེ་ཆེན་ཆོས་འཁོར་གླིང་དུ་དགེ་རྒན་ལོ་ལྔ་གནང་། 2010་ལོ་འདི་ག་མཐོ་སློབ་ཏུ་ཕེབས་ནས་ནི་ད་ལྟ་བར་དུ་དགེ་རྒན་གནང་མུས་དེ་འདྲ་རེད་འདུག་དེ་ནས་གླེང་སློང་བ། དེ་ནས་པད་མ་རིག་འཛིན་སྟག་མ་ཨ་ཅག་ཡ་དེ། དེ་ནས་2004་ལོ་ནས་2013་གི་བར། ཨ་ནི་ས་སྐྱ་རྫོང་སར་གདན་ས་གཞི་རིམ་དང་དེ་ནས་བསྟན་བཅོས་ཀྱི་བསླབ་པ་མཐར་སོན། 2014་ནས་ཝཱ་ཎ་མཐོ་སློབ་ཏུ་ཞུགས་ནས་ལོ་དགུའི་རིང་ལ་སློབ་སྦྱོང་བྱས་ནས་ནི་སློབ་དཔོན་བསླབ་པ་མཐར་སོན། ད་ལྟ་དེ་ནས་འབུམ་རམས་པའི་ཉམས་ཞིབ་གནང་བཞིན་པ་རེད་གསུངས། དེ་འདྲ་ཡིན་དུས་ད་བགྲོ་གླེང་གི་མཛད་རིམ་སྔ་མ་ནང་བཞིན་བྱས། དེ་ནས་ཐོག་མ་དེ་ནི་མཁན་པོ་གསང་སྔགས་བསྟན་འཛིན་མཆོག་གིས་བགྲོ་གླེང་གསུང་བཤད་གནང་རོགས་གྱིས། གཙོ་སྐྱོང་བ་གིས་གནང་བ་ཐོབ་པ་ནང་བཞིན་འདི་ཚེ་རབས་གཏན་གྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྐུ་མདུན་ལ་ཡང་ཐལ་ཕྱག་སྔོན་དུ་བཏང་ནས། ཨ་ནི་དེ་རིང་འདིར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་མཁས་དབང་རྣམ་པ་ལྷན་རྒྱས་དང་ད་ག་ནང་བཞིན་གྱི་རང་གཞུང་དང་རྒྱ་གཞུང་ད་ག་ནང་བཞིན་གྱི་བོད་གཞུང་དེ་དག་གི་སློབ་དཔོན་རྣམ་པ་དང་ཨ་ནི་རིག་སྡེ་ཁག་གི་ལས་བྱེད་དང་ད་ག་ནང་བཞིན་གྱི་སློབ་ཕྲུག་རྣམ་པ་ཐམས་ཅད་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ད་གུས་པའི་རྩོམ་ཤོག་དེ་རྩོམ་ཤོག་ཟེར་ནས་རེད་ད། དེ་ནས་མར་བྲིས་བཞག་ཡོད་དེ་འབྲས་བུ་ཤེར་ཕྱིན་སྐུ་ཡི་རྣམ་གཞག་དེ་ཡང་བརྗོད་གཞི་དེ་ངོ་བོ་ཉིད་སྐུ་ལ་སོགས་པའི་དབྱེ་བས་རྣམ་པ་ཡིན་པས་ཞེས་སོགས་ཀྱི་སྐབས་ནས་སྐུ་གསུམ་དང་སྐུ་བཞིའི་སྐོར་ལ་གསང་སྔགས་སྔ་འགྱུར་རྙིང་མ་བའི་ཐུན་མོང་མ་ཡིན་པའི་བཞེད་པ་ཞེས་ནས་འདི་གསུངས་ཡོང་དུས་ངས་དེའི་ནང་ལ་ཡ། བརྗོད་གཞིའི་ནང་ལ་ག་འདྲའི་ཡོད་པ་ནང་བཞིན་ཚིག་ཟིན་ལ་ག་འདྲའི་ཡོད་པ་ནང་བཞིན་འདྲ་པོ་ཞིག་བྱས་བྱས་ནས་སྤྱིར་བཏང་གི་སོ་སོ་རང་ཉིད་ཀྱི་བློ་ངོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དགག་སྒྲུབ་ཀྱི་རྣམ་གཞག་བྱེད་ཡ་ཟེར་ཡ་འདྲ་པོ་འདྲ་དང་དེ་འདྲའི་གི་བློ་བབ་ཡང་མི་འདུག་ལ། ཨ་ནི་གང་འདྲའི་གསུངས་པ་ནང་བཞིན་བྱས་བྱས་ནས་རྙིང་མ་བའི་ཐུན་མོང་མ་ཡིན་པའི་བཞེད་པ་དེ་གཙོ་འདོན་བྱས་ནས་བཀོད་བཞག་པ་ཅིག་འདུག་ག་རེ་ཡིན་ཟེར་ནས་ཞུ་གི་ཡོད། ད་དེ་ལ་ཡ། མཆོད་བརྗོད་དེ་མར་ཅིག་ཀློག་ཨ་ནི་དེ་ནས་རྡོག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 ་རེ་ཕྱིན་འགྲོ་བྱ་ཡག་འཆར་གཞི་ཡིན། གཞི་ཡི་གནས་ལུགས་འོད་གསལ་རྡོ་རྗེ་མ། ལམ་གྱིས་གྲུབ་པའི་འོད་གསལ་གསར་སྐྱེས་བུ། འབྲས་བུ་མ་བུ་འཕྲོད་པའི་འོད་གསལ་ཉིད། སྐུ་གསུམ་འདུ་འབྲལ་མེད་པ་དབྱིངས་ལ་འདུད། སོ་སོ་རང་གིས་རིག་པའི་གནས་ལུགས་ནི། སོ་སོའི་སྐྱེ་བོའི་སྤྱོད་ཡུལ་ལས་འདས་པས། སོ་སོར་ཡོད་མེད་མྱོང་བས་ཤེས་ནུས་པས། སོ་སོས་མ་བཅོས་ལེགས་བཤད་ལྟར་དུ་བྱ། ཞེས་ཟེར་ནས། ད་སངས་རྒྱས་ཀྱི་སྐུ་གསུམ་ལ་སོགས་པའི་ཡོན་ཏན་དེ་དག་ཐམས་ཅད་དེ། སོ་སོ་རང་ཉིད་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཤིན་ཏུ་ནས་ཀྱང་ལྐོག་གྱུར་དུ་ཆགས་བསྡད་པ་དེ་འདྲའི་འདྲ་པོ་ཞིག་ཡིན་ཤག་དུས་དེའི་རྣམ་གཞག་དེ་མར་ཞུ་ཡས་དེ་ཨ་ནི་འོས་བབ་དེ་མི་འདུག་ཡིན་ན་ཡང་ཨ་ནི་གཞུང་ལུགས་ནང་ལ་ག་འདྲའི་གསུངས་པ་ནང་བཞིན་བྱས་ནས་མར་ཞུ་གི་ཡོད་ཟེར། དེ་ལ་ཡ་ཨ་ནི་ས་བཅད་དབང་དུ་བྱས་བཞག་པ་ཡིན་ན་སྤྱིར་སྐུ་ཡི་དོན། བྱེ་བྲག་ཏུ་སྐུ་ཡི་དབྱེ་བ་ལྔ་དང་། ཨ་ནི་དུ་མའི་བར་དུ་བཞེད་ཚུལ། ད་ག་ནང་བཞིན་རང་ལུགས་སྐུ་གསུམ་གྱི་རྣམ་གཞག་སྐུ་ཡི་གྲངས་ངེས་མི་འདྲ་བ་དེ་འགལ་མེད་དུ་གྲུབ་པ། ཤེར་ཕྱིན་མངོན་རྟོགས་རྒྱན་གྲུབ་མཐའ་གང་གི་ལུགས་སུ་འཇོག་མིན། མཇུག་བསྡུ་བ་དང་བསྔོ་བ་དང་བཅས་རྣམ་པ་དྲུག་གི་དབང་དུ་བྱས་ནས་ཞུ་བར་བྱ་བ་ལ། དང་པོ་ཨ་ནི་སྐུ་ཡི་དོན་ཟེར་དེ་རེད། ད་ང་ཚོ་སྐུ་སྐུ་ཟེར་བྱས་ནས་དེ་བཤད་ཡོང་དུས་དེའི་དོན་དེ་ཨ་ནི་ལེགས་སྦྱར་གྱི་སྐད་ལ་ཡང་ཀཱ་ཡ་ཀཱ་ཡ་ཟེར་ཚིག་ཅིག་ཐོན་གྱི་ཡོད་པ་ཡིན་དུས་དེའི་དོན་དེ་ཚོགས་པ། ལ་འཇུག་གི་ཡོད་པ་རེད། ད་ཚོགས་པ་ལ་འཇུག་པ་ཟེར་དུས་ཙམ་པ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ཚུར་འདུམ་པའི་དོན་ལ་བརྟེན་ནས་གྲུབ་པའི་ཨ་ནི་མཐར་ཐུག་གི་འབྲས་བུ་གཅིག་ལ་གོ་གི་ཡོད་པ་ཡིན་དུས། དེ་ལ་ཡང་སྦྱར་བྱས་ནས་ཆོས་མཐའ་ཡས་པའི་ཡན་ལག་བསགས་པའམ་ཚོགས་པ་ཡིན་པས་སྐུ་ཞེས་བྱ་ཞེས་བྱས་ནས་དེའི་དོན་དུ་ཨ་ནི། ད་ལྟ་ཡེ་ཤེས་སྙིང་པོས་མཛད་ཞེས་པའི་བདེན་པ་གཉིས་ཀྱི་རྣམ་པར་འབྱེད་པ་ཟེར་དེའི་ནང་ལ་ཡང་། ཆོས་རྣམས་ཀུན་གྱི་ལུས་ཉིད་ཕྱིར། ཡོན་ཏན་ཕུན་ཚོགས་བསམ་ཡས་ཕྱིར། རིགས་པའི་ཕྱིར། རིགས་པའི་བྱེ་བྲག་ངོ་བོའི་ཕྱིར། སྐྱོབ་པ་རྣམས་ཀྱི་ཆོས་སྐུར་འདོད་ཞེས་བྱས་ནས། ཨ་ནི་སྐུ་དེ་གི་རྣམ་གཞག་གསུངས་བཞག་ད་དེ་ལ་ཡང་ང་རང་ཚོའི་ཨ་ནི། བོད་སྐད་ལྟར་དུ་བྱས་ནས་ཞུས་པ་ཡིན་ན་ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་ཞེས་བྱས་ནས་རིགས་མི་འདྲ་བ་གསུམ། དེ་ཡང་ཨ་ནི་རྒྱ་གར་གྱི་སྐད་ཀྱི་ནང་ལ་ཡང་ཨ་ནི་དྷརྨ་ཀ་ཡ། སམ་བྷོ་ཀ་ཡ། ནིར་ཝཱན་ཀ་ཡ་ཞེས་བྱས་ནས་སྐུ་དེ་ལ་དབྱེ་བ་མི་འདྲ་བ་གསུམ། ད་དུས་ཀ་རེད། དེ་རྩ་བའི་དབྱེ་བ་འདྲ་བ་བྱས། ཨ་ནི་དེ་ན་མ་སྐུ་གཅིག་ཏུ་བཞེད་པ། གཉིས་སུ་བཞེད་པ། གསུམ་དུ་བཞེད་པ། བཞི་རུ་བཞེད་པ། ཨ་ནི་ལྔ་རུ་བཞེད་པ་ཞེས་བྱས་ནས་ད་གའི་འདི་དེ་ན་མ་ཞུ་མ་དགོས་བྱེད་ཀྱི་ཡིན། གང་ཡིན་ཟེར་དུས་ཙམ་པ་གཞུང་ལུགས་གང་གའི་ནང་ལ་ཡང་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་པ་དེ་འདྲ་ཡིན་དུས་ཞུ་མ་དགོས་པ་བྱས། ད་དེ་ནས་མ་གིའི་འོག་དེ་ལ་ས་བཅད་གསུམ་པ་དེ་རང་ལུགས་སྐུ་གསུམ་གྱི་རྣམ་གཞག་ཟེར་དེའི་སྒང་ནས་མར་ཕྱེ་ཡོང་དུས། ད་སྤྱིར་བཏང་སྔ་འགྱུར་རྙིང་མ་བའི་ལུགས་ལ་ཡང་སྐུ་གསུམ་ཡང་བཤད་ཆོག་གི་འདུག་ལ། སྐུ་བཞི་ཡང་བཤད་ཆོག་གི་འདུག་ཡིན་ན་ཡང་ད་ལྟ་སྐུ་གསུམ་དུ་བཤད་དེ་ག་རེའི་དབང་དུ་བྱས་ནས་ཞུ་གི་ཡོད་ཟེར་ནས་ཞུས་པ་ཡིན་ན། ཨ་ནི་མ་གིའི་ས་བཅད་དེའི་ནང་དེ་ལ་ཤེར་ཕྱིན་མངོན་རྟོགས་རྒྱན་དེ་གྲུབ་མཐའ་གང་གི་ལུགས་སུ་འཇོག་མིན་ཟེར་དེ་དང་བསྟུན་བྱས་ནས། ད་ཤེར་ཕྱིན་མངོན་རྟོགས་རྒྱན་དེ་རང་ལུགས་ད་ད་ལྟ་ཁ་སང་མཁན་རིན་པོ་ཆེ་དཔལ་བཟང་ལགས་ཀྱི་རྩོམ་ཤོག་གི་སྐབས་ལ་ཡ། ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཞེས་བྱས་འདི་ཀུན་མཁྱེན་ད་ལྟ་མི་ཕམ་ཆོས་ཀྱི་རྒྱ་མཚོས་མཛད་བཞག་པའི་ཨ་ནི་ཆོས་དབྱིངས་རྣམ་འབྱེད་ཀྱི་གཞུང་ནང་ལ་གསུངས་བཞག་པ་འདི་ངོ་བོ་ཉིད་མེད་པའི་ལུགས་ལྟར་དུ་བྱེད་ཀྱི་ཡོད་གསུངས་པ་རེད། ད་ཡིན་ན་ཡང་དེའི་དོན་དེ་མར་གསལ་བར་བྱེད་པ་ལ་ཨ་ནི་ཀུན་མཁྱེན་བོད་པ་སྤྲུལ་སྐུ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ནས་ཞུས་པ་ཡིན་ན། སྔ་འགྱུར་རང་ལུགས་ལ་རང་བཞེད་ག་རེ་ཟེར་རེད། སྔ་འགྱུར་རང་བཞེད་མི་ཕམ་བྱེད། ཐལ་འགྱུར་ཕྱི་མོའི་གཞུང་ཉིད་དུ། དངོས་སྟོབས་རིགས་པའི་འཕྲུལ་དང་བཅས། བརྒལ་ལན་སོགས་སུ་ཆེས་ཆེར་བསྒྲུབས་ཞེས་བྱས་ནས། ཨ་ནི་ཤེར་ཕྱིན་མངོན་རྟོགས་རྒྱན་དེ་ལྟ་བ་དབུ་མ་ཐལ་འགྱུར་ལྟར་དུ་གནས། གཞུང་ཕྱི་མོའི་དབུ་མ་འོ་དུས་ཀ་རེ་བྱས་བྱས་ནས་བཤད་ཀྱི་ཡོད་པ་ཡིན་དུས་གཙོ་བོ་དེ་ཨ་ནི་ཐལ་འགྱུར་བའི་ལུགས་ལྟར་དུ་བཀྲལ་གྱི་ཡོད། ད་དེ་ལ་ཡང་གཅིག་ག་རེ་ཟེར་དགོས་རེད། རྒྱ་འགྲེལ་གྱི་དབང་དུ་བསམ་བཏང་ན་རྒྱ་འགྲེལ་21ཟེར་ཡ་དེ་ཚོའི་རྣམ་གཞག་དེ་ཚོ་ད་སྐབས་འདི་ནས་འཕྲོས་བཤད་ནས་ཡོང་གི་ཡོད་རེད། ད་དེ་བྱས་ཡོང་དུས་ཙམ་པ་དེའི་དབང་དུ་བྱས་ཡོང་དུས་རྒྱ་འགྲེལ་21དེའི་ནང་ལ་ཕལ་ཆེར་ད་ད་ལྟ་ང་ཚོ་རྒྱ་འགྲེལ་21ཟེར་དུས་དྲང་ངེས་སྐབས་དེའི་ཚེ་དེའི་དུས་ཀྱི་དྲང་ངེས་ཅིག་ཡིན་པ་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་ཡ་ད་ཡར་མར་བཀའ་འདྲི་ར་བ་ཞུས། ང་རང་གིས་ད་ཞེ་པོ་ཞེ་པོ་ཅིག་མགོ་ཚོས་ཀྱི་མེད་དེ། ཨ་ནི་རྒན་རབ་གླིང་ལགས་དང་ཁོང་རྣམ་ཚོ་ལ་བཀའ་འདྲི་ཞུས་པའི་གནས་སྐབས་སུ། ཨ་ནི་རྒྱ་འགྲེལ་དེ་ལ་ཡ་23དེ་འདྲའི་གསུངས་གནང་གི་འདུག་དེ་འདྲའི་ཡིན་དུས་ཙམ་པ་དེའི་སྐོར་དེ་ཨ་ནི་རྒན་རབ་གླིང་ལགས་ལ་ཁ་སང་ཡང་གཅིག་ཞུས་པ་ཡིན། འདི་ལ་གདན་ས་ཁག་ནས་ཕེབས་བཞུགས་མཁན་དང་ཨ་ནི་གྲྭ་ཚང་ཁག་ནས་ཕེབས་བཞུགས་མཁན་གྱི་དགེ་བའི་བཤེས་གཉེན་མང་པོ་ཞིག་འདུག་དེ་ཚོ་ལ་ཐུགས་ཕན་གསོས་ཀྱི་རེད། དེའི་སྐོར་ལ་ཡང་རྒན་ལགས་ཀྱིས་གསལ་བཤད་ཞིག་གནང་རོགས་གྱིས་ཟེར་ནས་ཁ་སང་གསོལ་འདེབས་ཞུས་བྱས་དུས་ཀ་རེ་ཡིན། གཅིག་བྱས་ན་ཐུགས་ཕན་གསོས་ཡས་ཀྱི་རེ་བ་ཡོད། དེ་གང་ཡིན་ཟེར་ན་ང་རང་རང་གི་ཕར་དུས་ཀ་རེ་ཁོང་ལ་གསོལ་འདེབས་ཞུས་བཞག་པ་དུས་ཀ་རེ་ཡིན། དེའི་སྐོར་ལ་ཨ་ནི་དེ་ནས་མར་འཕྲོས་ཡོང་དུས་ད་ད་ལྟ་ང་ཚོ་དེ་དེ་སླེབས་ཀྱི་རེད་བ། རྒྱ་འགྲེལ་21དེའི་ནང་ལ་ཡང་ཕལ་ཆེ་བ་དེ་དབུ་མ་རང་རྒྱུད་པའི་ལུགས་ལྟར། དེ་ཡང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་དུ་བཀྲལ་བ། ཨ་ནི་གཞུང་གཅིག་གཉིས་ཅིག་ད་ད་ལྟ་སེམས་ཙམ་པ་རྣམས་སེམས་ཙམ་པ་ལྟར་དུ་བཀྲལ་བ་འོ་དུས་ཀ་རེ་ཡོད་ཅེས། ད་གང་ལྟར་ཀྱང་ཨ་ནི་གཅིག་གིས་རྒྱ་གར་འཕགས་པའི་ཡུལ་ལ་ཐལ་འགྱུར་བ་ལྟར་དུ་བཀྲལ་བ་གཞུང་ཅིག་ཡོད་མེད་ངས་མགོ་ཚོས་མ་སོང་སྟེ། བོད་བརྒྱུད་ནང་བསྟན་དབང་དུ་བྱས་བཞག་པ་ཡིན་ན་ཨ་ནི་གཞུང་ག་རེ་ཟེར་དགོས་རེད། གདན་ས་ཁག་རེད། ད་ག་ནང་བཞིན་གྱི་ས་སྐྱ་བཀའ་རྙིང་རེད། དེ་ཚོའི་ནང་ལ་ཡང་ཐལ་འགྱུར་བ་ལྟར་དུ་བཀྲལ་ཏེ་གཞུང་མང་པོ་རེད་ཤག་ད་རང་ལུགས་སྔ་འགྱུར་རྙིང་མ་བའི་ལུགས་ལྟར་དུ་བཤད་པ་ཡིན་ན་དབུ་མ་ཐལ་འགྱུར་བ་ལྟར་དུ་བཀྲལ་གྱི་ཡོད་ཅེས་ཟེར་ནས། འོ་དེ་ཁུངས་འདི་མ་གི་ལྡན་མ་362ནང་ལ་ཡོད་དེ་ཡིན། དེ་ཡར་དུས་ཀ་རེ་སྤུངས་བཞག་པ་ཞིག་དུས་ཀ་རེ་ཡིན་ཟེར་ནས་དུས་ཞུ་གི་ཡོད། ད་དེ་ནས་དེའི་དོན་དེ་མར་བཤད་ཡོང་དུས་དང་པོ་དེ་ལ་ཡང་སྐུ་གསུམ་གྱི་ནང་ནས། ཨ་ནི་རྣམ་གཞག་དེ་མར་བཤད་ཡོང་དུས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་རྩ་བ་ཁོ་རང་ནང་ལ་ངོ་བོ་ཉིད་ལུས་ཚོགས་བཅས་དང་། དེ་བཞིན་གཤེགས་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་ཅེས་བྱས་ནས་ངོ་བོ་ཉིད་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་དེ་ལས་གཞན་པ་སྤྲུལ་པའི་སྐུ། ཨ་ནི་ཆོས་སྐུ་མཛད་པ་དང་བཅས་པ་ཟེར་དུས་ཙམ་པ་ཡེ་ཤེས་དབྱེ་བའི་ཡེ་ཤེས་དེ་མར་ཁྱེར་ནས་ཨ་ནི་མཛད་པ་འཕྲིན་ལས་དང་བཅས་པ་དེ་སེམས་ཅན་གྱི་ཁམས་ལ་འཇུག་ཡོང་དུས་ད། འཇུག་སྟངས་ཀྱི་རིམ་པའི་དབང་དུ་བྱས་ཡོང་དུས་ ལོངས་སྐུའི་སྒོ་ནས་འཇུག་སྟངས་དང་སྤྲུལ་སྐུའི་སྒོ་ནས་འཇུག་སྟངས་གཉིས་ཀྱི་དབང་དུ་བྱས་བྱས་ནས་ཨ་ནི་མཛད་པ་འཕྲིན་ལས་དེ་ཆོས་སྐུ་དང་སྦྱར་བྱས་ནས་དུ་བཤད་ཀྱི་ཡོད་པ་ཡིན་དུས། ད་རྡོག་རྡོག་དེ་རང་ལུགས་ལ་སྐུ་གསུམ་གྱི་རྣམ་གཞག་ཆོས་སྐུ་མཛད་པ་དང་བཅས་པ་ཟེར་དུས་ཙམ་པ་ཆོས་སྐུ་དེ་དབྱེ་བའི་དབང་དུ་མ་བྱས་པ་བྱས་ནས་ཡེ་ཤེས་དབང་དུ་བྱས་བྱས་ནས་དེ་གསུང་གི་ཡོད་ཟེར་ཞུ་ཡ་དེ་ཡིན། ད་དེའི་དོན་དེ་མ་གཅིག་སྔོན་བྱོན་གྱི་མཁས་པ་རྣམས་ཀྱིས་གསུངས་ཡོང་དུས་སྐུ་བཞི་རུ་དབྱེ་བ་དེ་སློབ་དཔོན་སེང་གེ་བཟང་པོ་ལ་སོགས་པ་དང་། སྐུ་གསུམ་རུ་དབྱེ་བ་དེ་ཨ་ནི་ད་ལྟ་སློབ་དཔོན་ཆོས་བཤེས་དང་ཤེར་འབྱུང་བློ་གྲོས་དང་ད་ག་ནང་བཞིན་གྱི་བུདྡྷ་ཤྲཱི་ལ་སོགས་པའི་རེད། ད་དེ་སྐུ་བཞི་དེ་བྱས། དེ་ནས་མ་ད་ལྟ་འཕགས་པ་གྲོལ་སྡེ་རྣམ་གཉིས་དང་ཨ་བྷ་ཡ་ཀ་ར་དང་ཤཱནྟི་པ་ལ་སོགས་པ་དང་རཏྣ་ཀིརྟི་ལ་སོགས་པ་དེ་ཚོས་ཨ་ནི་སྐུ་གསུམ་གྱི་རྣམ་གཞག་བཤད་ཀྱི་ཡོད་ཅེས། ད་དེ་སྤྱི་བཏང་དབང་དུ་བྱས། ད་དེ་ནས་སྐུ་གསུམ་དུ་ཞུ་སྟངས་དེ་རང་ལུགས་ཁུངས་ག་རེ་ལ་གཏུག་གི་ཡོད་ཟེར་ཡིན་དུས། རྒྱུད་བླ་མ་ལ་གཙོ་བོ་ཁུངས་གཏུག་བསྡད་པ་ཞིག་འདུག་ག་རེ་ཡིན་ཟེར་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་རྒྱུད་བླ་མ་དེ་རང་ལུགས་ལ་དབུ་མ་ཐལ་འགྱུར་བའི་ལུགས་ལྟར་དུ་བཞེད་ཀྱི་ཡོད་མ་གཏོགས་འདི་སེམས་ཙམ་པ་ལྟར་དུ་བཞེད་ཀྱི་མེད། ད་ཡིན་ན་ཡང་ད་ལྟ་ང་ཚོ་བཀའ་འགྱུར་དེ་ཚོའི་ལུང་ཁུངས་དེ་ཚོ་བཙལ་ཡོང་དུས་ཙམ་པ་རྒྱུད་བླ་མ་དེ་སེམས་ཙམ་པ་ནང་ལ་མར་བླུགས་བཞག་པ་འདྲ་པོ་ཞིག་འདུག་ག་རེ་མཐོང་གི་འདུག་ད་དེ་ག་འདྲའི་འདྲ་པོ་ཞིག་ཡིན་ན་དེ་ང་རང་རང་ལུགས་ལ་དབུ་མ་ཐལ་འགྱུར་བ་ལྟར་དུ་བཀྲལ་གྱི་ཡོད་པ་ཡིན་ན་དེ་སེམས་ཙམ་པ་ལྟར་ནང་ལ་མར་སླེབས་དེ་ཡིན་དེ། ད་གྲུབ་མཐའ་སོ་སོའི་དབྱེ་མཚམས་འཇོག་སྟངས་ཀྱི་ཁྱད་པར་གྱི་སྟོབས་ཀྱིས་མེད་ནམ་བསམ་པ་འདྲ་པོ་ཞིག་འདུག་ག་རེ་ཡིན་ཟེར་ནས་ཞུ་ཡས་འདུག་ཡིན། ད་དེ་ནས་སྐུ་གསུམ་ལ་བཞག་དགོས་ཡས་ཀྱི་རྒྱུ་མཚན་ག་རེ་ལ་ཐུག་གི་རེད་ཟེར་དུས་ཙམ་པ། ཨ་ནི་ད་ཁ་སང་ཁྱེད་ཀྱིས་བཀའ་མོལ་མང་པོ་བྱུང་སོང་། རིགས་ཟེར་དེ་ལ་ཐུག་གི་ཡོད་རེད། དེ་ལ་ཡང་རིགས་དེ་ལ་ཡང་རང་བཞིན་གྱི་གནས་རིགས་ཟེར་ཡས་ཅིག་དང་རྒྱས་འགྱུར་གྱི་རིགས་ཟེར་ཡས་ཅིག་གཉིས་ཡོད་པའི་ནང་ནས་རང་བཞིན་གྱི་གནས་རིགས་དེ་ལ་བརྟེན་ནས་ཆོས་སྐུ་འགྲུབ་ཡས་ཆོས་སྐུ་འགྲུབ་འགྲོ་ཡས་ཅིག་དང་། ཨ་ནི་རྒྱས་འགྱུར་གྱི་རིགས་དེ་ལ་བརྟེན་ནས་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་པོ་དེ་འདུག་ག་རེ་འགྲུབ་ཀྱི་ཡོད་ཟེར་ན། འོ་ད་དེ་རྣམ་གཞག་དེ་ཨ་ནི་དེ་ན་མ་གཞུང་ནང་ལ་གཞུང་གསལ་བོར་ད་དེ་ན་མ་བྲིས་བཞག་པའི་ཁོ་བོས་བྲིས་བཞག་པ་དེ་ནང་ལ་ཡང་ཕྲན་བུ་ཅིག་མར་འདུག་ག་རེ་གསལ་པོ་རེ་ཞིག་འདུག་ཞུས་ཡོད་ཟེར་ནས་ཞུ་ཡས་འདུག་ཡིན། ད་དེ་ནས་གཉིས་པ་རེད། ངོ་བོ་ཉིད་སྐུ་དེ་ཡིན། ད་ད་ལྟ་སྐུ་གསུམ་དེ་བྱས། ད་དེ་ནས་མར་དབྱེ་ཡོང་དུས་ཙམ་པ་དང་པོ་རང་བཞིན་གྱི་རིགས་དེ་ལ་བརྟེན་ནས་ཆོས་སྐུ་འགྲུབ་ཡོང་དུས་ཆོས་སྐུ་དེ་ལ་ཡང་དབྱེ་བའི་དབང་དུ། ད་ཆོས་སྐུ་དེ་མར་ང་ཚོ་ཀུན་རྫོབ་བློ་ཡི་དབང་དུའམ་ཡང་ན་གདུལ་བྱའི་བསམ་བློའི་བཏང་སྟངས་དབང་དུ་བྱས་ནས་མར་བཤད་ཡོང་དུས་དེ་ལ་ཡང་ངོ་བོ་ཉིད་སྐུ་ཟེར་ཡས་ཅིག་དང་། ཨ་ནི་ཡེ་ཤེས་ཆོས་སྐུ་ཟེར་བྱས་ནས། ད་དེ་ལ་ཡང་དབྱིངས་སྟོང་པའི་ཆ་ནས་གཙོ་ལྡོག་ཆ་ནས་དབྱིངས་སྟོང་པའི་ལྡོག་ཆ་ནས་ངོ་བོ་ཉིད་སྐུ་ཟེར་བྱས། ཨ་ནི་རང་བཞིན་གསལ་བའི་ལྡོག་ཆ་ནས་ཡེ་ཤེས་ཆོས་སྐུ་ཟེར་བྱས། ད་ད་ལྟ་ང་ཚོ་སངས་རྒྱས་ཀྱི་རྣམ་མཁྱེན་ཟེར་སྐད་ཆ་བཤད་དེ། ཨ་ནི་ཡེ་ཤེས་ཆོས་སྐུ་དང་རྣམ་མཁྱེན་གཉིས་པོ་དེ་གི་སྒང་ནས་བསམ་བཏང་གི་ཡོད་པ་རེད། ད་རྣམ་མཁྱེན་དེ་སྒང་ནས་བསམ་བཏང་གི་ཡོད་པ་ག་རེ་ཟེར། ཡེ་ཤེས་ཆོས་སྐུའི་ལྡོག་ཆ་ནས་བསམ་བཏང་ཡོང་དུས། ཨ་ནི་ཡེ་ཤེས་ཆོས་སྐུ་དང་རྣམ་མཁྱེན་གཉིས་པོ་དེ་ངོ་བོ་གཅིག་བྱས། ཆོས་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་པོ་དེ་ལ་ཨ་ནི་ཁྱབ་ཆེ་ཆུང་གི་ཁྱད་པར་ཡོད་ཅེས་ཟེར་ནས། ད་ང་རང་གི་རྩོམ་ཤོག་གི་ནང་ལ་རྩོམ་ཤོག་དེའི་ནང་ལ་ཡ་བཤད་ས་དེ་བཤད་ཡོད་ཅེས་ནས་ཞུ་ཡས་དེ་ཡིན། ད་དེ་ནས་མར་འགྲོ་ཡོང་དུས་ཙམ་པ་མ་གི་འོ་དེ་ལ་ལོངས་སྐུའི་སྒང་ལ་མཆོངས་བཞག་གི། ད་ཡེ་ཤེས་ཆོས་སྐུ་དེ་དང་ཁོ་གཉིས་པོ་དེ་རྡོག་རྡོག་དེ་མར་འདུག་ག་རེ་ཞུས་ཚར་བ་ཡིན། ད་དེ་ནས་ཡེ་ཤེས་ཆོས་སྐུ་དེ་ཨ་ལས་འོང་དེའི་ཟུར་ནས་ཏོག་ཙམ་ལྷག་བསྡད་འདུག་ག་ལ། ཡེ་ཤེས་ཆོས་སྐུ་དེ་མར་བཤད་ཡོང་དུས་ཡེ་ཤེས་ཆོས་སྐུ་དེ་ལ་ཟག་མེད་ཀྱི་ཆོས་སྡེ་21་གིས་བསྡུས་བཞག་པའི་ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཟེར་ཏེ། ད་དེ་འདྲའི་རུ་ཞིག་ག་ནས་མར་ཞུ་གི་ཡོད། དེའི་དབང་དུ་བཤད་ཡོང་དུས་ཟག་མེད་ཀྱི་ཆོས་སྡེ་21་དབང་དུ་བྱས་བཞག་པའི་བྱང་ཆུབ་ཕྱོགས་མཐུན་ཚད་མེད་དང་། རྣམ་པར་ཐར་དང་མཐར་གྱིས་གནས། སྙོམས་འཇུག་དགུ་ཡི་བདག་ཉིད་དང་། ཞེས་སོགས་ནས་རྣམ་པ་ཐམས་ཅད་མཁྱེན་ཉིད་དང་། ཆོས་སྐུ་ཞེས་བརྗོད་པ་ཡིན་ཞེས་པའི་སྐབས་ཀྱི་ཨ་ནི་ང་ཚོ་ད་ལྟ་ང་ཚོ་སློབ་ཕྲུག་ཞེ་དྲག་མི་འདུག་མ་གཏོགས་ངས་གཙོ་བོ་སློབ་ཕྲུག་ལ་དམིགས་བསྡད་པ་འདྲ་པོ་ཞིག་འདུག་ག་རེ་ཡིན། མཁས་པ་རྣམ་པ་ཚོ་ལ་ཡ་ངས་འདི་གི་ཐུགས་ཕན་གསོས་བཞག་ཡ་འདྲ་པོ་ཞེ་པོ་ཅིག་ཡོད་རེད་དྲན་གྱི་མི་འདུག་ག་རེ་ཟེར་ན་ད་ལྟ་ང་ཚོ་བྱང་ཆུབ་ཕྱོགས་ཀྱི་ཆོས་37་དེ། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་ཟེར་དུས་ཙམ་པ་དོན་དངོས་པོའི་གནས་ཚུལ་ལ་སངས་རྒྱས་ཀྱི་ཡོན་ཏན་ཡིན་པ་གང་ཞིག་དེ་དང་ཆ་འདྲ་བ་ཅིག་ད་ད་ལྟ་མ་གི་ཚད་མེད་བཞི་ལ་སོགས་པ་ནས་ཡར་སྦྱར་ཡོང་དུས་ཙམ་པ་ཨ་ནི་ད་གའི་དེའི་རྣམ་གཞག་དེ་ང་ཚོ་ལམ་ལྔ་དང་སྦྱར་ནས་ཡར་བཤད་ཡོང་དུས། ད་གའི་དེ་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་ཡོན་ཏན་དེ་དང་ཆ་འདྲ་བ་ཅིག་སློབ་ལམ་ལ་ཡོད་མ་གཏོགས་དངོས་གནས་དེ་ད་ག་རེ་ཟེར་དགོས་རེད། གནས་ཚུལ་ངང་ལ་གྲུབ་བཞག་པ་དེ་སངས་རྒྱས་འཕགས་པའི་ཡོན་ཏན་དབང་དུ་བྱས་བྱས་ནས་འདུག་ག་རེ་ཡར་ཞུ་དགོས། བྱས་ཙང་བྱང་ཆུབ་ཕྱོགས་ཀྱི་ཆོས་དང་མཐུན་པ་ཟེར་འདི་སློབ་ལམ་ལ་ཡང་མཐུན་པ་ཅིག་ཡོད་པའི་རྒྱུ་མཚན་སྒོ་ནས་འོ་འདུག་ག་རེ་གསུངས་པ་ཡིན་མ་གཏོགས། ཨ་ནི་བྱང་ཆུབ་ཕྱོགས་ཀྱི་ཆོས་དང་མཐུན་པ་ཟེར་གྱི་མཚན་ཉིད་པ་དེ་སློབ་ལམ་ལ་ཡོད་པའི་དོན་མ་ཡིན་ཟེར་བྱས་ནས་འདུག་ག་རེ་ཞུ་སྟངས་གཅིག་ཡིན། ད་དེ་ནས་ལོངས་སྐུ་དེ་རེད། ལོངས་སྐུ་དེ་ལ་ཡ། ལོངས་སྐུ་དེ་ལ་ཡ་ཨ་ནི་ད་ལྟ་ང་ཚོ་དག་མ་དག་གི་གདུལ་བྱ་ཐུན་མོང་ལ་སྣང་བའི་གཟུགས་སྐུ་ཟེར་ཡ་འདྲ་པོ་འདྲ་དང་། ཨ་ནི་གཅིག་གིས་དག་པའི་གདུལ་བྱ་འབའ་ཞིག་ལ་སྣང་བའི་གཟུགས་སྐུ་མཐར་ཐུག་ཟེར་ནས་བཞག་ཡ་གཉིས་ཡོད་པའི་ནང་གི་ཨ་ནི་དག་པའི་གདུལ་བྱ་འབའ་ཞིག་ལ་སྣང་བའི་གཟུགས་སྐུ་མཐར་ཐུག་དེ་ལོངས་སྐུ་ཞེས་ཟེར། དེ་ཡང་ཨ་ནི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80བདག་ཉིད་ཅན་དུ་གྲུབ་བཞག་པ་དེའི་དབང་དུ་བྱས་བྱས་ནས་ཨ་ནི་མཚན་ཉིད་འདྲ་པོ་དེ་ག་རེ་བཞག་གི་ཡོད་ཅེས་ནས་ཞུས་པ་ཡིན་ན། གདུལ་བྱའི་ནང་ནས་བྱང་སེམས་འཕགས་པ་ཁོ་ན་ལ་སྣང་བའི་གཟུགས་སྐུ་གང་ག་ས་སྐུ་གང་ཞིག་སྤྲུལ་སྐུའི་འཆར་གཞིར་གྱུར་པ་མཚན་དང་དཔེ་བྱད་ཀྱིས་བརྒྱན་པའོ་ཞེས་ཟེར། ད་ང་རང་ཚོའི་དོན་70འདིའི་ནང་ལ་དུས་ག་རེ་ཡོད་རེད། འོ་དེ་ནང་བཞིན་བྱས་ནས་མར་ཞུ་གི་ཡོད། དེ་ལ་ཡང་ལོངས་སྐུ་དེ་ངེས་པ་ལྔ་ལྡན་ཟེར། ད་ངེས་པ་ལྔ་དེ་རེ་རེ་བྱས་ནས་ཞུ་མ་དགོས་བྱས་དུས་ཚོད་སྐར་མ་5་མ་གཏོགས་མི་འདུག་དུས་ག་རེ་བྱས། ད་དེ་ནས་མར་སླེབས་ཡོང་དུས་ཙམ་པ་སྤྲུལ་སྐུ་དེ་རེད། སྤྲུལ་སྐུ་དེ་ཁྱད་ཆོས་ལྔ་ལྡན་སྒོ་ནས་ཞུ་གི་ཡོད་རེད། ད་དེ་འདྲས་བྱས་ཡོང་དུས་སྤྲུལ་སྐུ་ཁྱད་ཆོས་ལྔ་ལྡན་སྒོ་ནས་ཞུ་གི་ཡོད་པ་ཡིན་ན་ཡང་སྤྲུལ་སྐུ་དེ་དག་མ་དག་གི་གདུལ་བྱ་ཐུན་མོང་ལ་སྣང་བ་ཟེར། ད་དག་མ་དག་གི་གདུལ་བྱ་ཐུན་མོང་ལ་སྣང་བའི་སྤྲུལ་སྐུ་དེའི་དབང་དུ་བྱས་ནས་ཞུས་ཡོང་དུས་དེ་ལ་ཡང་ཨ་ནི་བཟོ་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ། སྣ་ཚོགས་སྤྲུལ་སྐུ། མཆོག་སྤྲུལ་སྐུ་ཞེས་བྱས་ནས་མར་ཞུས་ཡོང་དུས་བཟོ་སྤྲུལ་སྐུ། དང་པོ་བཟོ་སྤྲུལ་སྐུ་དེ། བཟོ་སྤྲུལ་སྐུ་དེ་ནི་དྲི་ཟ་རབ་དགའ་ལ་སོགས་པ་འདུལ་བར་བྱ་བའི་ཆེད་དུ་པི་ཝང་ལེན་པར་སྤྲུལ་པ་ལྟ་བུ་སོགས་དབང་ག་ས་འདུལ་སོགས་འདུལ་བའི་དབང་གིས་གང་ཟག་རྣམས་སྣ་ཚོགས་ཀྱི་སྤྲུལ་པར་སྣང་བཞག་ཡིན་གྱི་བཟོ་སྤྲུལ་སྐུ་ཟེར། ད་དེ་ལ་ཡང་ཨ་ནི་སྤྲུལ་བསྒྱུར་གྱི་དབང་གིས་བཟོས་བཞག་པའི་ཐང་ག་དང་སྐུ་ལ་སོགས་པ་དེ་ཚོ་ཡང་སྤྲུལ་སྐུའི་བཟོ་སྤྲུལ་སྐུ་ཟེར་དེ་གི་དབྱེ་བ་བཞག་གི་ཡོད་ཟེར་ན། འོ་ད་དེ་མཁས་འཇུག་ལ་ཁུངས་གཏུགས་བྱས་ནས་འདུག་སེ་ག་རེ་ཞུ་བསྡད་ཡོད། ད་དེ་ནས་སྐྱེ་བ་སྤྲུལ་སྐུ་དེ་རེད། སྐྱེ་བ་སྤྲུལ་སྐུ་ཟེར་དུས་ཙམ་པ་ད་ལྟ་ང་ཚོ་སྨོན་ལམ་ཅིག་རྒྱག་གི་ཡོད་རེད་པ། སྤྱོད་འཇུག་ཆེན་པོའི་ནང་ལ། རེད་པ། ག་རེ་ཟེར་དགོས་རེད། ད་ལྟ་གྲོལ་འདོད་རྣམས་ལ་གྲུ་དང་ནི། གཟིངས་དང་ཟམ་པ་ཉིད་གྱུར་ཅིག་ཞེས་པ་ལ་སོགས་པའི་ལམ་ག་རེ་ཟེར་དགོས་རེད། ལམ་གྲུབ་པའི་སྐབས་ནས་སྨོན་ལམ་བཏབ་པ་ནང་བཞིན། མ་འོངས་པར་སངས་རྒྱས་པའི་གནས་སྐབས་སུ་ཨ་ནི་ཉམ་ང་བའི་སེམས་ཅན་དེ་དག་ཐམས་ཅད་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་རེ་དང་ག་རེའི་ངོ་བོ་ལ་སྣང་དགོས་ཀྱི་ཡོད་པ་ཡིན་ན་དེ་དང་དེའི་ངོ་བོ་ལ་ཡ་གྲུབ་བྱ་ཡིན་དུས་ཚོད་སྐྱེ་བ་སྤྲུལ་སྐུ་ཡིན་ཟེར་བ་ད་དུས་ག་རེ་རེད། ད་དེ་ནས་སྣ་ཚོགས་སྤྲུལ་སྐུ་ཟེར་ཡོང་དུས་ཙམ་པ་ཨ་ནི་རིང་བསྲེལ་ལ་སོགས་པ་ད་རང་ཞོགས་ཀས་ང་རང་ཚོ་མཇལ་ཁ་གནང་གྲུབ་ཚར་རེད་པ། དེ་ཚོ་ཡང་སྣ་ཚོགས་སྤྲུལ་སྐུའི་ངོ་བོ་ལ་བཞག་གི་ཡོད་གསུངས་ཡོད་དེ་རེད། ད་མཆོག་སྤྲུལ་སྐུ་དེ་ནི་ང་ཚོ་མཛད་པ་12ནམ་རྒྱུན་ནས་རྒྱུད་བླ་མའི་ནང་ལ་གསུངས་པ་ནང་བཞིན་བྱས་བྱས་ནས་དུས་ག་རེ་ཡིན་པ། ད་བཞི་པ་སྐུ་ཡི་གྲངས་ངེས་དེ་འདི་ཏོག་ཙམ་གལ་ཆེན་པོ་འདྲ་པོ་ཅིག་ཡིན། སྐུ་ཡི་གྲངས་ངེས་ཟེར་ཡ་དེ་སྤྱིར་བཏང་གི་གཞུང་ལུགས་རྣམས་ལ་ཡ་སྐུ་གསུམ་དུ་འདོད་པ། སྐུ་གཅིག་ཏུ་བཞེད་པ། སྐུ་བཞི་ལྔ་དྲུག་བདུན། ཨ་ནི་དུས་གཅིག་དེ་ན་དུས་གཉིས་སངས་རྒྱས་ཟེར་དུས་ཙམ་པ་སྐུ་གྲངས་མེད་པ་གསུང་ཡས་ཡོད་པ་ཡིན་ན་ཡང་འདི་དག་ཐམས་ཅད་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཨ་ནི་སེམས་ཉིད་ངལ་གསོའི་འགྲེལ་པ་ཤིང་རྟ་ཆེན་པོའི་ནང་ལ་ཡ་ག་རེ་གསུངས་འདུག་ཟེར་ནས་ཞུས་པ་ཡིན་ན། སྐུ་ད་ག་དེ་སྐུའི་དབྱེ་བ་ད་ག་དེ་མར་རིམ་པ་བཞིན་དུ་གསུངས་ནས་མ་གི་མཐའ་མའི་ཕྱོགས་བསྡོམས་དེ་གི་སྐབས་ལ་ཡ་ཨ་ནི་ཁོང་གིས་དེ་འདྲས་གསུངས་གནང་ཤག་དེ་ཐམས་ཅད་ཀྱང་རིགས་ཀྱི་ཡོན་ཏན་གྱི་དབྱེ་བསྡུ་ཙམ་ལས་དོན་ལ་ཐ་དད་མེད་དེ། སངས་རྒྱས་ཀྱི་ཆོས་ཀྱི་བསྡུ་ཚུལ་སོ་སོ་བ་ཙམ་ལས་དོན་ལ་ངོ་བོ་གཅིག་པ་ཡིན་པའི་ཕྱིར་ཞེས་བྱས་ནས། སྐུ་གསུམ་སྐུ་བཞི་ག་རེ་འདོད་པ་ཡིན་ན་ཡང་སངས་རྒྱས་ཀྱི་སྐུ་ཡིན་པས། སྐུ་ཡི་དབྱེ་བ་ཡིན་པ་ལ་ཁྱད་པར་གང་ཡང་མི་འདུག་སྟེ། མཁས་པ་རྣམས་ཀྱིས་ཨ་ནི་གཅིག་གིས་རང་ལ་ཨ་ནི་ཇི་ལྟར་འཆར་ཚུལ་གྱི་དབང་དུ་བྱས་བྱས་ནས་སྐུ་ཡི་དབྱེ་བ་འདི་ག་འདྲ་བཞེད་པ་ཡིན་ན་ཡང་འདི་ལ་གྲངས་འདི་ལ་ཡང་མཐའ་གཅིག་ཏུ་འདི་མ་གཏོགས་འདི་འཐད་ཀྱི་མ་རེད་ཅེས་ཟེར་ནས་འདི་གསུང་དགོས་ཡ་གལ་མི་འདུག་གང་ལྟར་ཀྱང་ཨ་ནི་ངོ་བོ་གཅིག་པའི་དབང་དུ་བྱས་བྱས་ནས་ད་ད་ག་འདི་འགལ་བ་མེད་པ་ཡིན་ཟེར་ཞིག་འདུག་ག་རེ་ཡིན། ད་དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་དེ་གྲུབ་མཐའ་གང་གི་ལུགས་སུ་འཇོག་མིན་ཟེར་དེ་རེད། ད་དེ་ད་གི་ཡ་གི་མགོ་ཡི་གེ་ལ་ཡ་རབ་རབ་ཅིག་ཞུས་ཚར་བ་ཡིན། ད་ཕལ་ཆེར་འདི་འཐུས་པ་འདྲ་པོ་ཞིག་བྱས་བྱས་ནས་ཨ་ནི་མ་གི་འོ་དེ་ལ་ཡ་རང་ལུགས་ལ་ཡ། ད་ཤེར་ཕྱིན་མངོན་རྟོགས་རྒྱན་དེ་ཡང་གཞུང་ཆེན་མོའི་དབུ་མ་ལ་བཞག་ད་ག་ནང་བཞིན་གྱི་བསྟན་བཅོས་རྩ་བ་ཤེས་རབ་དེ་ཡང་ཨ་ནི་གཞུང་ཆེན་མོའི་དབུ་མ་ལ་བཞག་ཡིན་དུས་དེ་གཉིས་དེ་རང་ལུགས་ལ་གཞུང་ཆེན་མོའི་དབུ་མ་ཡིན་ཞེས་བྱས་ནས་ལྟ་བ་དེ་ག་རེ་ལྟར་དུ་གནས་ཀྱི་ཟེར་ན་ཐལ་འགྱུར་ལྟར་དུ་གནས་ཀྱི་ཡོད། བཀྲལ་ཡོང་དུས་ཙམ་པ་མཁས་པ་སོ་སོ་སོའི་ཐུགས་ལ་ག་འདྲས་བདེ་བ་ནང་བཞིན་ཐལ་འགྱུར་ལྟར་དུ་བཀྲལ་ནའི་འགྲིག་གི་ཡོད། རང་རྒྱུད་ལྟར་དུ་བཀྲལ་ནའི་འགྲིག་གི་ཡོད། སེམས་ཙམ་པ་ལྟར་དུ་བཀྲལ་ནའི་འགྲིག་གི་ཡོད། དེ་ལ་ཡང་ཁྱད་པར་གང་ཡང་མི་འདུག་འདི་སོ་སོའི་ཐུགས་དགོངས་ལ་ག་འདྲའི་འཆར་སྟངས་ཀྱི་རིམ་པའི་དབང་དུ་བྱས་བྱས་ནས་དགོངས་པ་ག་རེ་ལྟར་དུ་བླངས་ན་ཡང་འགྲིག་གི་ཡོད་ཟེར་འདི་རེད། ད་རང་ལུགས་ལ་ཀླུ་སྒྲུབ་དང་བྱམས་པའི་གཞུང་གཉིས་པོ་འདི་ཕན་ཚུན་བུ་རམ་སྦྲང་རྩི་བཞིན། ལྷན་ཅིག་ཡི་གེ་སྡེབ་སྦྱོར་གྱིས། གཞན་དུ་མི་འཕྲོད་ཟས་བཞིན་དུ། ཁོང་ན་མི་བདེ་སྐྲན་དུ་འགྱུར་ཟེར། ཀླུ་སྒྲུབ་དང་བྱམས་པ་གཉིས་པོ་འདི་དགོངས་པ་འགལ་མེད་ཡིན་མ་གཏོགས་གཅིག་སེམས་ཙམ་པ་ལྟར་དུ་གནས། གཅིག་ཐལ་འགྱུར་བ་ལྟར་དུ་གནས་ཟེར་ཡས་ཀྱི་ཨ་ནི་ག་རེ་ཟེར་བ་རེད་ཟེར་ན་ཕྱོགས་འགལ་རྩ་བ་ཉིད་ནས་བཞག་གི་མེད་ཟེར་ནས་ཞུ་ཡས་འདི་རེད། ད་མཐའ་མ་དེ་ཨ་ནི་མཇུག་བསྡུ་བ་དེ། མཇུག་བསྡུ་བ་དེ་ད་ང་ཚོ་གོང་ས་མཆོག་གི་གོ་སྟོན་གྱི་ཉིན་མོ་སྲུང་བརྩི་ཞུ་ཡས་དང་དེ་དང་མཉམ་དུ་ལ་ཡ་ཨ་ནི་གོ་སྟོན་གྱི་སྲུང་བརྩིའི་སླད་དུ་ཕུལ་བཞག་པ་ཡིན་དུས་དེ་ལ་ཡོད་པའི་དགེ་བའི་རྩ་བ་དེ་དག་སྲིད་པ་དམ་པའི་ཆོས་རབ་རབ་སྟོན་ཅིང་། གཞན་ཕན་སྒྲུབ་ལ་སྐྱོ་ངལ་མེད་པར་ཤོག་རླབས་ཆེན་གཞན་དོན་ཕྱོགས་རིས་མེད་པ་ཡིས། ཐམས་ཅད་བྱང་ཆེན་སངས་རྒྱས་ཐོབ་པར་ཤོག་ཞེས་ནས་ད་གུས་པའི་ཞུ་མཚམས་འདི་དེ་ཙམ་ཅིག་ལ་བཞག་གི་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། དུས་ཚོད་ཏག་ཏག་ཁོ་རང་རེད། ད་གླེང་སློང་བ་གི་སྐར་མ་7་རེ་གནང་རོགས་ཞུ། ཐོག་མ་དེ་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་འདིར་བཞུགས་དེ་ནི་རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་ཐམས་ཅད་ལོ་ལ་ཨ་ནི་ཞོགས་པའི་འཚམས་འདྲི་དང་སྦྲགས། ཨ་ནི་ད་ནི་ང་རང་གླེང་སློང་བ་ཡིན་དུས། ཨ་ནི་རྒན་ལགས་ཀྱིས་ད་ནི་རྩོམ་ཤོག་འགོ་ཐོག་མ་ཉིད་དུ་ཕལ་པོ་ཆེའི་མདོ་དྲངས་པ་མཛད་བཞིན་དུ། དེ་ནི་དཔལ་ལྡན་ཟླ་བའི་གྲགས་པས་ཡང་། ནམ་མཁའ་མེད་པའི་འདབ་ཆགས་ལྡོག་པར་མི་འགྱུར་གྱི། དེ་ནི་རང་མཐུ་ཟད་པས་ལྡོག་པ་ཡི། སློབ་མ་དང་བཅས་སངས་རྒྱས་ཟེར་ན། སངས་རྒྱས་ཀྱི་ཡོན་ཏན་མཁའ་ལྟར་མཐའ་ཡས་མ་མཆིས་ལྡོག་པར་འགྱུར། ཞེས་གསུངས་པ་ནང་བཞིན་བྱས་ནས། ཨ་ནི་ས་བཅད་མི་གཏོང་བའི་ཚུལ་དུ། ཨ་ནི་ད་ལྟ་སྤྱིར་བཏང་ནི་ད་ལྟ་ཤེར་ཕྱིན་གྱི་གཞུང་རྒྱ་ཆེན་པོ་ཡིན་པ་དང་། དེ་ལས་འཕྲོས་ནས་ཡང་ད་ལྟ་སངས་རྒྱས་ཡོན་ཏན་བསམ་མི་ཁྱབ་ཞེས་གསུངས་པ་ཡིན་དུས། ཆོས་སྐུ་རྣམ་གཞག་ཀྱང་དེ་ནི་ཟབ་པ་དང་རྒྱ་ཆེ་བ་ཡིན་དུས། ཨ་ནི་ད་ལྟ་རྒན་ལགས་ཀྱི་རྩོམ་ཤོག་དེ་ཤོག་གྲངས་358ནང་ལ། རྒན་ལགས་ཀྱིས་ག་རེ་དྲངས་གནང་འདུག་ཟེར་ན། དེས་ན་ཡེ་ཤེས་ཆོས་སྐུ་དང་རྣམ་མཁྱེན་གཉིས་དོན་གཅིག་མིང་གི་རྣམ་གྲངས་ཙམ་ཡིན་ནོ་ཞེས་རྒན་ལགས་ཀྱིས་ད་ལྟ་རྣམ་མཁྱེན་དང་ཡེ་ཤེས་ཆོས་སྐུ་གཉིས་གཅིག་ལ་གསུངས་འདུག་དེ་འདྲ་ཡིན་དུས་རྗེ་བཙུན་མགོན་པོ་བྱམས་པས་དེ་ནི་རྣམ་མཁྱེན་སྐབས་དང་པོར་བཤད་པ་དང་། ཡེ་ཤེས་ཆོས་སྐུ་དེ་སྐབས་བརྒྱད་པར་བཤད་པ་ལ་འགལ་འདུ་མེད་པ་ནང་བཞིན་བྱས་ནས། དེ་ནི་རྣམ་མཁྱེན་ཡང་སྐབས་བརྒྱད་པར་བཤད་ན་འགྲིག་པ་དང་། ཡེ་ཤེས་ཆོས་སྐུ་ཡང་ཨ་ནི་སྐབས་དང་པོར་བཤད་ན་དེ་འདྲ་འགལ་འདུ་མེད་པ་རེད་པས་སྙམ་དུ། ཨ་ནི་ཆོས་སྐུ་དེ་སྦྱོར་བཞི་བཀོད་པའི་འབྲས་བུར་གསུངས་པ་ར། དེ་ཡིན་དུས་རྣམ་མཁྱེན་ཡང་སྦྱོར་བཞི་བཀོད་པའི་འབྲས་བུ་ལ་བཞག་ན་འགྲིག་གི་རེད་ཟེར་ནས། དེ་འདྲ་ཅིག་བཀའ་དྲིན་དང་པོ་ཅིག་འདི་ཞུ་ཡ་ཡིན། དེ་ནས་བཀའ་དྲིན་གཉིས་པ། དང་པོ་འདི་ལན་ཅིག་བརྒྱབ་ན་རེད་བ། རེད་འོང་། རྣམ་མཁྱེན་སྐབས་དང་པོ་ལ་བཤད། འབྲས་བུ་ཆོས་སྐུ་དེ་སྐབས་བརྒྱད་པ་ལ་བཤད་ཡོད་རེད། ད་དེ་ཤེར་ཕྱིན་མངོན་རྟོགས་རྒྱན་དེ་མར་གསུངས་ཕེབས་པའི་དུས་ཚོད། ད་ཤེར་ཕྱིན་མངོན་རྟོགས་རྒྱན་གཅིག་པུ་མ་རེད། རྗེ་བཙུན་བྱམས་པ་མགོན་པོའི་གི་གཞུང་གསུངས་ཡོང་དུས་ཙམ་པ་གསུང་སྟངས་དེ་མཁས་པ་གཞན་དང་རྦད་དེ་མི་འདྲ་བ་ནང་བཞིན་ཅིག་ཡོད་རེད། དེ་ཡོད་སྟངས་དེ་ག་རེ་ནང་བཞིན་ཅིག་ཡོད་རེད་ཟེར་ན། རྒྱ་མཚོ་ལས་རླབས་འཕྱུར་བ་ནང་བཞིན་ཅིག་ག་རེ་ཟེར་ན། དང་པོ་མདོར་བསྟན་གཅིག་བཤད། དེ་ནས་རྒྱས་བཤད་ག་རེ་ཟེར། དང་པོ་ལུས་མདོར་བསྟན་བཤད། དེ་ནས་ལུས་ག་རེ་ཟེར་དགོས་རེད། དང་པོ་གཞུང་སྤྱིའི་མདོར་བསྟན་བཤད། དེ་ནས་ཡན་ལག་མདོར་བསྟན་བཤད། དེ་ནས་ཡན་ལག་རྒྱས་བཤད་ཅིག་བཤད། མཐའ་མ་དེ་ལ་ཡན་ལག་མདོར་བསྟན་ཅིག་བཤད། དེ་ནས་ལུས་མདོར་བསྟན་ཅིག་བཤད་བྱས་ནས། ཁོ་འགྲོ་སྟངས་དེ་རྒྱ་མཚོ་ལས་རླབས་འཕྱུར་བ་ནང་བཞིན་ཅིག་དང་པོ་ཕ་གིའི་ནང་ནས་རླབས་དེ་ཆུང་ཆུང་ཅིག་དེ་ནས་ག་ལེ་ག་ལེ་རིམ་པས་ཆེར་ཆེར་ཆེར་ཕྱིན་བྱས་འདུག་སེ་འགྲོ་སྟངས་ཡོད་པ་ནང་བཞིན་བྱས་བྱས་ནས་གསུངས་བཞག་པ་ཅིག་མིན་ནམ་བསམ་བྱས་བྱས་ནས། ད་ང་ཚོ་བསམ་བློ་འདི་བཏང་གི་ཡོད་རེད། རྒན་ལགས། ཨ་ནི་འདི་ལས་འཕྲོས་ནས་བྱས་ནས། ཨ་ནི་ད་སྤྱིར་བཏང་ནས་ང་ཚོ་སྦྱོར་བཞི་སྒོམ་པ་ལ་བརྟེན་ནས། སྤྱིར་བཏང་ནས་ང་ཚོ་གི་སྦྱོར་བཞི་སྒོམ་པ་ལ་བརྟེན་ནས་ད་སྐུ་ཡི་བྱུང་རིམ་གྱི་དབང་དུ་བྱས་ན། སྤྱིར་བཏང་ནས་སྦྱོར་བཞི་སྒོམ་པ་ལ་བརྟེན་ནས་ང་ཚོ་འབྲས་བུ་ཆོས་སྐུ་ཐོབ་ཀྱི་རེད་ལབ་ཀྱི་ར། ཨ་ནི་དེ་གསུངས་དུས་དེ་ནི་གཟུགས་སྐུ་གཉིས་དེ་དེ་ནི་ཆོས་སྐུ་ལ་བརྟེན་ནས་མར་བྱུང་གི་ཡོད་རེད་པས། ཡང་ན་དེ་ནི་སྦྱོར་བཞི་དེ་འདྲ་མ་ཡིན་ན། སྦྱོར་བཞི་སྒོམ་པའི་འབྲས་བུ་དེ་ནི་ཆོས་སྐུ་གཅིག་པུ་ལས་དེ་ནི་གཟུགས་སྐུ་གཉིས་ཀྱི་རྒྱུ་དེ་བཞག་ཡ་མེད་པ་འདྲ་བོ་རེད། ག་རེ་ཟེར་ན། དེ་ནི་ད་ལྟ་སྐུ་གཅིག་གི་དབང་དུ་བཏང་ན། མཚན་ཉིད་པ་དེ་དེ་ནི་ཆོས་སྐུ་གཅིག་པུ་ལས་དེ་ནི་གཟུགས་སྐུ་གཉིས་དེ་བཏགས་པ་བ་ཙམ་དུ་བཞག་གི་འདུག་དེ་ལ་སྐྱོན་འགལ་འདུ་འདྲ་བོ་ཡོད་མ་རེད་ཅེས་བཀའ་དྲིན་ཞུ་དགོས་དྲན་སོང་གི། ཨ་ལས། ད་དེ་མ་གི་འདན་མ་358ནང་ལ་ཡ། སངས་རྒྱས་ཀྱི་གནས་ཡོངས་སུ་གྱུར་པའི་མཐར་ཐུག་པའི་ཡེ་ཤེས་གང་ཞིག་ཟག་མེད་ཀྱི་ཆོས་ཉིད་ས་གཅིག་གིས་བསྡུས་པ་ཟེར་དེ་ཡེ་ཤེས་ཆོས་སྐུའི་མཚན་ཉིད་ལ་བཞག་བསྡད་ཀྱི་ཡོད་རེད། ད་རང་ལུགས་ད་ལྟ་འདི་ཅིག་བཤད་ཡོད་རེད་པ། ཆོས་སྐུ་ཟེར་དེ་བཤད་ཡོང་དུས་ཙམ་པ། ཆོས་སྐུ་ཟེར་དེ་གཟུགས་སྐུ་དང་ལོངས་སྐུ་གཉིས་ཀྱི་བདག་རྐྱེན་ཡིན་ཟེར་གྱི་ཡོད་རེད། བདག་རྐྱེན། རེད་པ། དེ་འདྲ་ཡིན་དུས་ཙམ་པ་ལོངས་སྐུ་དང་གཟུགས་སྐུ་གཉིས་པོ་དེ་གདུལ་བྱ་ལ་སྣང་ཚུལ་དབང་དུ་བྱས་ཟིན། ཆོས་སྐུ་དེ་གི་བདག་རྐྱེན་བྱས་ནས་ཡོང་གི་ཡོད་ཟེར་ཟིན་ནས། འོ་དེ་འདྲ་ཡིན་དུས་དེ་རྒྱུ་འབྲས་ཡིན་ཟེར། དེ་ནས་ག་རེ་ལབ་སོང་། ཚིག་གཅིག་དེ་ངས་མགོ་ཚོས་མ་སོང་། ཉན་མ་སོང་། དེ་ནས་གཟུགས་སྐུ་དང་གཟུགས་སྐུ་གི་རྒྱུ་དེ་ག་རེ་བཞག་དགོས་རེད། གཟུགས་སྐུའི་རྒྱུ་ཆོས་སྐུ་རང་རེད། ཆོས་སྐུ་རང་། དེ་ནས་ཆོས་སྐུ་ལ་བརྟེན་གྲུབ་ཡོད་རེད། དེ་ནས་སྦྱོར་བཞི་སྒོམ་པའི་འབྲས་བུ་མཐར་ཐུག་རང་བཞག་དགོས་རེད། མཚན་ཉིད་དེ། སྦྱོར་བཞི་སྒོམ་པའི་འབྲས་བུ་མཐར་ཐུག་ཟེར་དེ། གཟུགས་སྐུ་ཡི་མཚན་ཉིད། ད་ཆོས་སྐུ་རེད་བ། ལགས་སོ་རྒན་ལགས། ཨ་ནི་རྒན་ལགས། ང་དྲི་བ་གསུམ་པ་དེ་འདི་ཞུ་བ་ཞུ། སྤྱིར་བཏང་ནི་ད་ན་རྗེ་བཙུན་འཇམ་དཔལ་གྱི་མགོན་པོ་གིས་ད་ན་གཞུང་དགོངས་པ་བཀྲལ་བ་ཡིན་དུས། དེ་ནི་མཐར་གཏུགས་ན་ད་ན་སྐུ་གྲངས་ངེས་པོ་ཡིན་ཏེ། གཅིག་ལ་འདོད་པ་དང་། ཡང་གཉིས་སུ་འདོད་པ་དང་། ད་བཞི་རུ་འདོད་པ་ལ་སོགས་པའི་དེ་མཐར་གཏུགས་ན་དེ་ནི་དགོངས་པ་གཅིག་རེད་འདྲ་བོ་གཅིག་གསུང་གི་འདུག་ཡིན་ན་ཡང་ད་ལྟ་རྗེ་བཙུན་བྱམས་པ་མགོན་པོས་ད་ལྟ་སྐུ་ཆོས་སྐུ་བཤད་པའི་གནས་སྐབས་སུ་དེའི་དགོངས་པ་བཀྲལ་དགོས་པ་ཡིན་དུས། ད་ལྟ་ང་ཚོ་སྤྱིར་བཏང་ནས་རྒྱུད་བླ་མའི་གཞུང་ནང་ལ་ད་ལྟ་སྐུ་གསུམ་གྱི་འདོད་པ་གནས་སྐབས་སུ་སྐུ་གསུམ་དག་ནི་ཐམས་ཅད་སྐུ་བསྡུས་པ་ནི་ཤེས་པར་བྱ་ཞེས་གསུངས་ཡོད་ར། དེ་ནང་བཞིན་བྱས་ནས་དེ་ནས་ད་ལྟ་ཤེར་ཕྱིན་མངོན་རྟོགས་རྒྱན་སྐབས་དང་པོ་ནང་ལ། ངོ་བོ་ཉིད་ལོངས་རྫོགས་བྱེད་དང་། དེ་ཕྱིར་གཞན་པ་སྤྲུལ་སྐུ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་ཞེས། ད་ལྟ་གཞུང་དེ་གཉིས་ཀྱི་དགོངས་པ་བཀྲལ་འགྲོ་དུས་ཡིན་དུས། ད་ལྟ་རི་བོ་དགེ་ལྡན་པ་རྣམས་ཀྱིས་ད་ལྟ་ནི་སྒྲ་དེ་ལ་དང་སྒྲ་གི་ཚབ་སེལ་བར་བྱེད་ཀྱི་རེད་གསུངས་པ་ཡིན་དུས། ད་ལྟ་སྐུ་བཞིའི་རྣམ་གཞག་འདོད་ཀྱི་འདུག་དེ་ནི་རང་ལུགས་དཔལ་ལྡན་ས་སྐྱ་པ་རྣམས་ཀྱིས་ད་ལྟ་ནི་སྒྲ་གི་དང་སྒྲ་སེལ་བར་བྱེད་ཀྱི་མ་རེད་གསུངས་དུས། དེ་ནི་སྐུ་བཞིའི་རྣམ་གཞག་མ་གཏོགས་སྐུ་གསུམ་གྱི་རྣམ་གཞག་མ་གཏོགས་སྐུ་གསུམ་གྱི་རྣམ་གཞག་འདོད་ཀྱི་མི་འདུག་འདི་གཉིས་ལ་གཞུང་འདི་གཉིས་ལ་འགལ་འདུ་ཡོད་མ་རེད་ཟེར། དེ་ནི་འདི་ལ་རྙིང་མའི་ཕྱོགས་ནས་དེ་ནི་བཞེད་མཚམས་ག་འདྲས་ཅིག་ད་ནི་སྒྲ་དེ་གི་ནི་སྒྲ་དང་དང་སྒྲ་གི་སེལ་བྱེད་སྒྲ་ག་འདྲས་འདྲ་བོ་ཅིག་ལ་འཇུག་གི་འདུག་ཟེར་ནས་རྒན་ལགས་ལ་དེ་ཅིག་དགོངས་པ་བཀྲལ་རོགས་གནང་ཞུ་དགོས་དྲན་སོང་ལགས། ཡ། ད་དེ་གཞན་གྱི་གཞུང་གཉིས་དེ་ངས་དགའ་མི་འགྲོ་དགོས་པ་རེད་པ། ད་དེ་དཀའ་ལས་ཁག་པོ་འདྲ་པོ་ཅིག་རེད་ཤག་རེད་པ། ཁོ་རང་པས་ག་རེ་ཟེར་ན། གཞུང་དེ་ཚོའི་ནང་ལ་ད་ལྟ་ལྟ་བ་ངན་སེལ་དེ་ཚོའི་ནང་ལ་ཡ་སྐུ་གསུམ་མ་གཏོགས་བཞེད་ཀྱི་མ་རེད། སྐུ་བཞི་འདོད་པ་དེ་སྔགས་ཀྱི་ལུགས་རེད་ཅེས་བྱས་ནས། ཕར་ཕྱིན་ཐེག་པའི་ལུགས་ལ་སྐུ་གསུམ་ཁོ་ནའི་རྣམ་གཞག་མ་གཏོགས་སྐུ་བཞི་ཡི་རྣམ་གཞག་གནང་གི་མེད། ད་དེ་ལ་ནི་སྒྲ་དང་། དེ་སྦྱར་ཡང་སྦྱར་སྟངས་དེ་ཨ་ནི་གོ་རམས་པས་གསུངས་ཡོང་དུས་ཙམ་པ་སྐུ་གསུམ་མ་གཏོགས་ཡོད་མ་རེད། སྐུ་གསུམ་འདོད་ཡས་དེ་ཡང་ཨ་ནི་སྐབས་དང་པོ་ག་རེ་ཟ། ཁ་ཤས་གསུངས་ཤག་ད་ལྟ་སྐབས་གཉིས་པ་ལམ་ཤེས་ཀྱི་སྐབས་དང་སྐབས་གསུམ་ག་རེ་ཟ། སྐབས་གཉིས་པ་ལམ་ཤེས་དང་སྐབས་གསུམ་པ་གཞི་ཤེས་ཀྱི་སྐབས་དེ་ཚོ་ལ་ཡ་ཨ་ནི་རང་མཚོན་བྱེད་ཀྱི་སྐད་ཆ་དེ་བཤད་ཡོང་དུས་ཙམ་པ་འདི་ལ་ད་ལྟ་ཁོང་གིས་དཔྱད་པ་ཅིག་གནང་བྱས་ནས་ཨ་ནི་དེ་དེའི་ཡན་ལག་འགྲོ་དགོས་པ་ཡིན་ན་ཅིག་དེ་འདྲས་གསུངས་བྱས་ནས་གང་ལྟར་སྐུ་གསུམ་མ་གཏོགས་མེད་ཟེར་ནས་གསུང་གི་ཡོད། ད་དགེ་ལྡན་པའི་ལུགས་ལ་སྐུ་བཞི་བཞེད་ཀྱི་ཡོད་ཟེར་ཡ་དེ་ཡང་མཐའ་གཅིག་པ་ཡིན་མིན་ངས་མགོ་ཚོས་ཀྱི་མེད། ངས་ཁ་སང་དུ་བ་ཡར་མར་ཅིག་བཀའ་འདྲི་ཞུས་ཡོང་དུས་ཙམ་པ་སྐུ་བཞི་ལ་བཞེད་ག་རེ་ཟ། ཐལ་འགྱུར་བའི་ལུགས་ལྟར་དུ་བཞེད་ཀྱི་ཡོད་གསུང་ཡས་དེ་འདྲས་འདུག་ཐལ་འགྱུར་བའི་ལུགས་ལྟར་དུ་ཡིན་ན་ཕལ་ཆེར་སྐུ་གསུམ་བཞེད་དགོས་ཀྱི་བཞེད་གནང་གི་ཡོད་རྒྱུ་རེད་དྲན་གྱི་ཡོད། ག་རེ་ཟེར་ན། དེ་ཐལ་འགྱུར་བའི་ལུགས་ལ་སྐུ་གསུམ་མ་གཏོགས་སྐུ་བཞིའི་རྣམ་གཞག་དེ་ཕལ་ཆེར་མ་གནང་ཡས་འདྲ་པོ་ཅིག་ང་རང་གི་ཚོར་བ་དེ་འདྲས་ཅིག་ཡོད། ད་ཡིན་ན་ཡང་དེ་ཨ་ནི་སྐུ་བཞིའི་རྣམ་གཞག་གནང་ཡས་ཡོད་པ་ཡིན་ན་ང་བློ་སྐྱེད་གནང་རོགས་གནང་ཟེར། དེ་ལ་ང་རྒྱ་མི་གས་སྒྲུབ་ཡས་ཀྱི་དེ་མི་འདུག་ཟེར་ནས་ཞུ་ཡས་འདུག་ཟེར་ཡིན། འོ་ལགས། ད་ལྟར་ཚུལ་བྱས་ན། ད་དེ་ནས་དྲི་བ་དྲིས་ལན་གནང་ཡ་འདི་རེད། དེ་དྲི་བ་བསྡུས་བསྡུས་བྱས་རེད་བ། སྔོན་གླེང་མེད་པ་བྱས། ཨ་ནི་ལན་རྡོག་རྡོག་གནང་རོགས་བྱས། ཨ་ནི་དྲི་བ་དེ་ཕར་ཕྱོགས་ཚུར་ཕྱོགས་སོ་སོ་ནས་བཞག་ཡོད། ཨ་ནི་ཕར་ཕྱོགས་ཀྱི་ཚུར་གྱི་བཏོན་བཏང་ཡིན། ད་དང་པོ་དེ་དགེ་བཤེས་བསྟན་འཛིན་དབང་འདུས། རེད་མིན་ནས། འཇིགས་མེད་དབང་འདུས། ཨ་ནི་རྒན་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་དགོས། ཨ་ནི་རྒན་གྱིས་ད་ནང་སྤྲུལ་སྐུ་ཨ་ནི་ངོས་བཟུང་ཡོང་དུས། ཨ་ནི་ག་ཟེར་དགོས་རེད། རས་སུ་བྲིས་པ་ལ་སོགས་པ། ཨ་ནི་སྐུ་གསུང་ཐུགས་རྟེན་ག་ས་ཐུགས་རྟེན་སྒྲོལ་དཀར་པོ་རྣམ་པར་གོ། ད་ན་ད་སྐུ་བཞེངས་པ་དང་ཨ་ནི་རས་བྲིས་པ་ལ་སོགས་པ་དེ་ཚོ་ཡི་སྤྲུལ་སྐུ་ངོས་འཛིན་བྱས་ཤག་ནམ་རྒྱུན་ང་ཚོ་ག་ཟེར་དགོས་རེད། དེ་སངས་རྒྱས་སྤྲུལ་སྐུ་ལ་བཞག་པ་ནམ་རྒྱུན་ང་ཚོ་དེ་སྐྱབས་འགྲོ་སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་བྱས་ཡོང་དུས། ད་སྒྲུབ་པའི་བསླབ་བྱ་ལ། ཨ་ནི་བདེ་གཤེགས་ག་ས་སྐུ་ཤིང་ལ་སོགས་པ་བྱས་པ་དང་རི་མོ་བྲིས་པ་དེ་ཚོ་ལ་སངས་རྒྱས་དཀོན་མཆོག་གི་ག་ས་འདུ་ཤེས་དངོས་བཞག་དགོས་རེད་ཟེར་མ་གཏོགས་སངས་རྒྱས་དཀོན་མཆོག་དངོས་མ་རེད་ཟེར་ཡ་དེ་ད་འདུ་ཤེས་བཞག་དགོས་རེད་ཟེར་འདྲ་བོ་ཞིག་སླེབས་ཡོད་རེད། ཨ་ནི་འདི་དང་ཨ་ནི་རྒན་གྱིས་དངོས་གནས་ག་ས་འདི་ནང་ལ་ཡ་གཅིག་སྤྲུལ་སྐུ་ནང་ལ་གསུང་ཡ་དེ་སངས་རྒྱས་དཀོན་མཆོག་དངོས་བཞེད་ཀྱི་ཡོད་ན། ད་དེ་སྐྱབས་འགྲོའི་བསླབ་བྱ་སྐབས་དུ་སླེབས་དུས་དངོས་མ་ཡིན་པ་འདྲ་བོ་ཅིག་དོན་ཡོང་གི་འདུག་ཞུ་ཡ་གཅིག་དང་། ཨ་ནི་འོག་ལ་ཡ་ལོངས་སྐུ་ག་ས་སྤྲུལ། འདི་དྲི་བ་གཅིག་གཅིག་བྱེད་རོགས། ད་རྒན་འདི་ལ་ལན་གནང་དང་། འོ་ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་ད་ལྟ་དེ་ངས་མཁས་འཇུག་ནང་ལ་དྲངས་བཞག་པའི་ལུང་ཅིག་ཡོད་རེད་པ་ལ། ཁུངས་འདི་མི་ཕམ་གྱི་མཁས་འཇུག་ནང་ལ་མཛད་བཞག་པ་དེ་སྤྲུལ་སེམས་ཀྱི་དབང་གིས་དཔེར་ན། བཟོ་བྱས་པའི་གཟུགས་ལྟར་གདུལ་བྱའི་ངོར་དེ་དང་དེར་སྣང་བ་ཙམ་ཡིན་པའི་ཕྱིར་ཟེར་ཏེ། འོ་དེ་ལ་ཁུངས་བཅོལ་ནས་ཞུ་བསྡད་དུས། ད་ན་ལུང་འདི་གི་བྱེད་མཁན་ནི་བཟོ་འདྲ་མ་འདྲ་བྱེད་མཁན་གྱི་སྤྲུལ་བཞག་རྒྱུ་གི་སངས་རྒྱས་ཀྱི་མཛད་པ་ག་ས་དེ་ཨ་ལས། འདི་ཁོ་རང་བྱས་སྤྲུལ་པ་དེ་ལ་ཡོང་གི་འདུག་གོ་བ་རེད། སྤྲུལ་པ་ཁོ་རང་ད་འདི་ངས་ཕལ་ཆེར་གོ་བ་འདི་ཏག་ཏག་མ་ནས་པ་ཡིན། ཏན་ཏན་རེད་ཤག་ཁྱེད་རང་འདི་ནང་ལ་ཡ་ཅིག་རི་མོ་འབྲི་བ་དང་འདི་ཚོ་མང་ཅིག་གསུངས་གནང་འདུག་འདི་ག་ནས་ཡིན་ན། ད་འདི་ང་རང་གི་བསམ་ཚུལ་འདྲ་པོ་བྱས་ནས་དུས་ཀ་རེ་མ་ཆགས་ཤག་ད་འདི་ངས་གཞུང་འདི་གི་ཚིག་འདི་གོ་བ་འདི་མ་ནོར་བ་ཡིན་ས་རེད། མཛད་པ་12་དང་ལྡན་པ་ཟེར་ཏེ། མཛད་པ་12་དང་ལྡན་ཟེར་ཏེ་ག་ནས་བརྩི་དགོས་རེད། མཛད་པ་12་སྔོན་ལ་མཛད་ཚར་རྒྱུ་ཅིག་བརྩི་དགོས་རེད། ཨ་ནི་ག་ནས་ཅིག་ལ་བརྩི་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་བྱེད་ཀྱི་ན་བཙུན་མོ་རོ་གི་ཁོ་ག་ས་འཁོར་གྱི་རོ་མཛད་པ་མཛད་ཟེར་ཏེ་ད་ན་བཙུན་མོ་འཁོར་གྱི་རོ་ཡོད་མ་རོ། ལགས་སོ། མཛད་ཟེར་ཏེ་མཛད་ཚར་རྒྱུ་ཅིག་ལ་བརྩི་དགོས་རེད། དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ཚར་ནས་ཡང་དེ་ག་སྤྲུལ་སྐུའི་རྣམ་པ་བསྟན་ནས་ཡང་བསྐྱར་འཛམ་གླིང་ལ་ཕེབས་བསྡད་རྒྱུ་ཅིག་ཡོད་རོ། ལགས་སོ། འོ་དེ་ཚོའི་མཛད་པ་12་དང་ལྡན་པའི་ཨ་ནི་སངས་རྒྱས་བཞག་ཡོད་རེད། བཞག་ཡོད་མ་རེད། དེ་ཡིན་ན་མཆོག་གི་སྤྲུལ་སྐུ་བཞག་ཡོད་རེད། འོ་དེ་ ཨ་ལས་ལགས་སོ། དེ་མཆོག་གི་སྤྲུལ་སྐུ་ཟེར་དེ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ཚར་བའི་རྗེས་ལ་གདུལ་བྱའི་ངོ་ལ་སྣང་སྟངས་དེ་ཡིན་ས་རེད། ད་ལྟ་ང་ཚོ་ཡང་དག་སངས་རྒྱས་དེར་སངས་རྒྱས་སྤྲུལ་པ་པོ་ཞིག་འདིར་སངས་རྒྱས་ཟེར་སྐད་ཆ་བཤད་འབྱོར་བ་དེའི་དབང་དུ་བྱས་ནས་ཨ་ནི་ང་ཚོ་ད་ཐེག་པ་ཆེན་པོའི་ལུགས་ལྟར་དུ་བྱས་ནས་ཞུ་གི་ཡོད་པ་ཡིན་དུས། སངས་རྒྱས་ཟིན་པའི་གང་ཟག་ཅིག་གདུལ་བྱའི་ངོ་ལ་ལམ་སྟོན་པའི་ཆེད། སྟོན་ཡོང་དུས་ཙམ་པ་སྟོན་སྟངས་ཀྱི་རིམ་པ་དེའི་དབང་དུ་བྱས་བྱས་ནས་མཛད་པ་12་དེ་བགྲང་གི། ཕལ་ཆེར་དེ་བགྲང་གི་མེད་འགྲོ་ལ། དེ་མ་གཏོགས་སངས་མ་རྒྱས་ཡན་ཆད་ཀྱི་མཛད་པ་12་བསྟན་ཟེར་དེ་ཕལ་ཆེར་ཞུ་གི་ཡོད་མ་རེད་དྲན་ད། ལགས་སོ། དེ་ང་གནས་བབ་དེ་ཚོ་ཅིག་ཞུ་རོགས་བྱེད་དང་། རྒན་གྱི་སྐུ་གི་རྣམ་གཞག་ཅིག་འོང་དུས་སྤྲུལ་སྐུ་དེ་ལ་རི་མོ་བྲིས་ཤན་ཅིག་དང་བཟོས་ཤན་ཅིག་ཅིག་བཞག་གི་འདུག་བ། འོ་དེ་དེ་ལ་ང་རྒྱབ་སྐྱོར་བཟོ་འདྲ་ཅིག་ཞུ་གི་ཡོད། ལགས་སོ། ང་ཚོ་གི་སྐུ་ལ་དབྱེ་བ་རུ་མཆོག་གི་སྤྲུལ་སྐུ་དང་སྤྱི་ཡི་སྤྲུལ་སྐུ་དང་བཟོ་ཡི་སྤྲུལ་སྐུ་ཟེར་རུ་བཟོ་ཡི་སྤྲུལ་སྐུ་གི་མཚན་གཞི་བཞག་མཁན་དེ་བཟོ་ཡི་རྒྱལ་པོ་འབུ་ཤ་སྐར་མ་གང་ཟག་ལ་ཕར་བཞག་དེ་ངས་གཅིག་དང་། བཟོ་ཡི་རྒྱལ་པོ་འབུ་ཤ་སྐར་མ་བཞག་བཞག་ངས་ང་ཚོ་ལྷ་སའི་ཇོ་བོ་ལྟ་བུ་ཅིག་སངས་རྒྱས་དངོས་ཀྱི་སྐབས་ལ་ཨ་ནི་རྗེས་སུ་གནང་བ་ཐོབ། ཨ་ནི་བཟོ་ཡི་རྒྱལ་པོ་འབུ་ཤ་སྐར་མ་སངས་རྒྱས་ཀྱི་སྤྲུལ་པ་བྱས་དེ་གི་ཕྱག་རྫོགས་གནང་མཁན་མཆོག་གི་ཇོ་བོ་སྐུ་ལྟ་བུ་དེ་ལ་བཞག་མཁན་འདུག་བ། ཡ་ཡ། ད་ནང་རིག་གི་མཆན་ཁ་ཤས་རེད་འདུག་ལགས་སོ། ཐུགས་རྗེ་གནང་། ད་དྲི་བ་གཉིས་པ་དེ་ཨ་ནི་ལྷ་རམས་པ་བློ་བཟང་རྒྱ་མཚོ། ལགས་སོ། ད་དྲི་བ་གཅིག་མ་གཏོགས་མེད་པ་ཡིན་ཙང་། རྩ་བའི་འོག་མིན་སྟུག་པོ་བཀོད་པའི་གནས་ངོས་འཛིན་སྟངས་དེ། ད་ལྟ་ལོངས་སྐུ་སངས་རྒྱས་ས་དེ་སྟུག་པོ་བཀོད་པ་ཟེར་ཡ་དེ་ཟུར་དུ་མེད་པ་འདྲ་བོ་ཅིག་འོག་ནས་རྒན་གྱིས་ལུང་ཤེས་བྱེད་དང་བཅས་པ་ཅིག་འདུག་ལ། ངའི་རྩོམ་ཤོག་ནང་ཁ་སང་ང་དེ་དོགས་པ་མང་ཤོས་དེ་བྱེད་དགོས་རེད། ད་དེའི་སྐོར་ལ་གཙོ་བོ་དྲི་བ་དྲི་དགོས་ངེས་བཟོ་འདྲ་འདུག་དེ་ད་ང་ནམ་རྒྱུན་དོགས་པ་ཡོད་ས་དེ་ཡར་འགྲོ་བཞག་གི་ཡིན། རྒན་གྱིས་ད་གིན་གསུངས་ཡོང་དུས་སྐུ་བཞི་ཟེར་དེ་མ་ཁོ་གསུངས་བཞག་ཡོད་མ་གཏོགས་སྤྱིར་བཏང་ངོ་བོ་གཅིག་རེད་ཟེར་དེ་གཅིག་གསུངས་ཡོད་རེད་བ། སྤྱིར་བཏང་སྔ་འགྱུར་བའི་འགྲོ་སྟངས་བྱས་ན་ཕལ་ཆེར་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ཨ་ནི་ཕ་གིའི་ཀུན་ཏུ་བཟང་པོའི་རྩ་ལས་བྱུང་བ་ཡིན་ཙང་ཁོ་གློ་བུར་བ་ཆགས་འགྲོ་གི་རེད་ཟེར། གློ་བུར་བ་ཆགས་དུས་སངས་རྒྱས་ཆགས་ཀྱི་མ་རེད་ཟེར་དེ་བཟོ་འདྲ་ཅིག་ཡོད་རེད་བ། ཡང་དེ་ངོ་བོ་གཅིག་ཟེར་ད་གིན་གསུངས་ཡོང་དུས་གང་ལ་ངོ་བོ་གཅིག་འགྲོ་སྟངས་ག་རེ་ཡིན་ན་ཟེར། ད་དེ་གཅིག་རེད་ར། སྐུ་བཞི་ད་གིན་རྒན་གྱིས་བཀའ་སློབ་གནང་ཡོང་དུས་ངོ་བོ་གཅིག་ཆགས་འགྲོ་གི་རེད། ད་སྤྱིར་བཏང་འགྲོ་སྟངས་བྱས་ན་ཕལ་ཆེར་དེ་ནས་གཟུགས་སྐུ་རྣམ་པ་གཉིས་ཟེར་ན་ལོངས་སྤྲུལ་གཉིས་པོ་དེ་ཁོ་ཕ་གི་ཡི་རྩ་ལས་བྱུང་བ་ཡིན་ཙང་གློ་བུར་བ་བཅོས་མ་ཆགས་འགྲོ་དུས་སངས་རྒྱས་ཆགས་ཀྱི་མ་རེད་དེ་གསུང་གི་ཡོད་ར། ད་དེ་བྱས་ཡོང་དུས་ནམ་རྒྱུན་དོགས་པ་ག་རེ་ཟ་གི་ཡོད་རེད་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་ཨ་ནི་སངས་རྒྱས་ལ་བཞེད་ཀྱི་ཡོད་ན་མེད་ན། ད་མི་གི་དངོས་གནས་ད་ལྟའི་ཡི་དེའི་སྐབས་སུ་སྐུ་དངོས་གནས་ངོས་འཛིན་བྱས་ན་དོན་ལ་ཡེ་ཤེས་ཆོས་སྐུ་ཟེར་ན་ཡིན། རྣམ་མཁྱེན་ཡེ་ཤེས་རང་ལ་ཁོ་ལྡོག་ཆ་ནས་དབྱིངས་དང་གསལ་བའི་གི་ཆ་ཟེར་ལབ་དུས་དེའི་ཆ་ནས་ལྡོག་ཆ་ནས་གཉིས་ཕྱེ་གི་མ་གཏོགས་དོན་དག་གཅིག་ཆགས་འགྲོ་གི་འདུག་བ། དེ་གཅིག་རེད། ད་སྤྱིར་བཏང་འགྲོ་སྟངས་བྱས་ན་དེ་ནས་ཡར་དེ་ཡོང་དུས་འཁོར་བ་ལ་ཐོག་མ་གཅིག་སླེབས་ཀྱི་ཡོད་ན་མེད་ན་དྲན་ནས་དོགས་པ་ཅིག་ཟ་གི་ཡོད་རེད། ག་རེ་རེད་ཟེར་ན་ཀུན་ཏུ་བཟང་པོའི་ངང་ནས་རྣམ་རྟོག་གང་ཡང་མ་འཁྲུལ་བའི་གི་རང་བཞིན་ད་ག་རང་ལ་རང་ངོ་འཕྲོད་བསྡད་དུས་སྐབས་ལ་ཁོ་སངས་རྒྱས་ཀྱི་རང་བཞིན་རང་། ད་ང་ཚོ་རྣམ་རྟོག་ངོ་མ་འཕྲོད་པའི་དབང་གིས་སྣ་ཚོགས་པའི་སྣང་བ་དེ་བྱུང་བྱས་ནས་ཨ་ནི་འཁོར་བ་བྱུང་བ་རེད་ཟེར་ལབ་དུས། ཏན་ཏན་འཁོར་བ་ལ་ཐོག་མ་ཅིག་ཆགས་འགྲོ་ས་མ་རེད་སྙམ་པའི་དོགས་པ་ཅིག་གལ་སྲིད་ཐོག་མ་ཅིག་ཆགས་ཀྱི་ཡོད་ན་ཐོག་མའི་འཁོར་བ་དེ་ལ་ཡང་ཉེར་ལེན་མེད་པའི་བཟོ་འདྲ་དོགས་པ་དེ་འདྲ་ཅིག་ཡོང་གི་འདུག་ཨ་ནི་རྒན་གྱིས་དེ་གསལ་བོ་ཅིག་གསུང་རོགས་བྱེད། ལགས་སོ། རྒན་ལགས་ཐུགས་རྗེ་གནང་ཟེར་ནས་ཞུ་གི་ཡིན། ད་སོ་སོའི་བློ་སྟོབས་ལྟར་དུ་བྱས་ཕྱིན་ནས་གང་ཡོང་ཡོང་གི་གསལ་པོ་ཞིག་བཟོ་ཡའི་འབད་རྩོལ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ད་སྔ་འགྱུར་རྙིང་མ་བའི་ད་གཞུང་ལུགས་དེ་ཚོ་ཕར་མཇལ་ཡོང་དུས། ད་ལྟ་ཏི་སེ་ཅིག་ཡོད་རེད་པ་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་སངས་རྒྱས་དངོས་ལ་ཁས་ལེན་གྱི་ཡོད་ཟེར་ཞུ་ཡ་དེ་ཡིན། ད་ལོངས་སྐུའི་སྐོར་དེ་བཤད་ཡོང་དུས་ལོངས་སྐུའི་སྐོར་དེ་ལ་བཤད་སྟངས་མི་འདྲ་བ་མང་པོ་ཅིག་ཡོད་རེད་ལ། ད་ད་ལྟ་རྒན་གྱིས་ཡ་ག་རེ་ཟེར་དགོས་རེད། དྲི་བའི་ཚིག་ཟིན་ལ་བལྟས་ཡོང་དུས་ཙམ་པ་མདོ་སྔགས་གཉིས་པོ་དེ་ཕལ་ཆེར་མཉམ་དུ་མཉམ་དུ་དྲི་བ་གནང་ཞུ་ཡིན་འདྲ་པོ་ཅིག་ངས་དེ་འདྲ་ཞིག་ཚོར་སོང་། ད་སྔགས་ལྟར་དུ་བཤད་ཡོང་དུས་ཙམ་པ་ཕྱི་གསལ་གྱི་ལོངས་སྐུ་ཟེར་ཡ་འདྲ་པོ་ནང་གསལ་གྱི་ལོངས་སྐུ་ཟེར་ཡ་འདྲ་པོ་འདྲ་བཤད་རེད། ནང་གསལ་ལོངས་སྐུ་འདི་སངས་རྒྱས་རང་ཁོ་ན་ལ་སྣང་གི་རེད་མ་གཏོགས་གཞན་ལ་སྣང་གི་མ་རེད། འདི་རང་སྣང་གི་ལོངས་སྐུ་ཟེར་ནས་བཞག་སྟངས་ཅིག་ཡོད་རེད། ཕྱི་གསལ་གྱི་ལོངས་སྐུ་ཟེར་འདི་ཨ་ནི་དག་མ་དག་གདུལ་བྱ་ཐུན་མོང་ལ་སྣང་བ་ཟེར་ནས་གདུལ་བྱའི་རྒྱུད་བསྡུས་པ་མར་བཤད་ཀྱི་རེད་ལ། དེ་འདྲས་བྱས་ཡོང་དུས་ཕྱི་གསལ་གྱི་ལོངས་སྐུའི་དབང་དུ་བྱས་ཡོང་དུས་ཨ་ནི་ཆོས་སྐུའི་བདག་རྐྱེན་ལས་བྱུང་བ་ཟེར་ད་ག་རང་མར་འགྲེལ་འགྲོ་གི་རེད་ལ། དེའི་དབང་དུ་བྱས་ཡོང་དུས་ཨ་ནི་ད་ལྟ་ཕྱི་གསལ་གྱི་ལོངས་སྐུ་འདི་གདུལ་བྱའི་རྒྱུད་ཀྱིས་བསྡུས་པ་རེད་ཟེར་ནས་བཤད་ཡོང་དུས། འདིའི་དོན་འདི་ལ་མར་བཤད་ཡོང་དུས་ལོངས་སྐུ་འདི་ཨ་ནི་ག་འདྲས་བཞག་དགོས་རེད་ཟེར་དུས་ཆོས་སྐུའི་བདག་རྐྱེན་ལས་བྱུང་ཟེར་ཆོས་སྐུའི་འབྲས་བུ་ཟེར་ནས་འོ་ད་དེ་འདྲས་ཀྱི་མར་དབྱེ་བ་ཅིག་ཕྱེ་སྟངས་ཅིག་འདུག་སེ་ག་རེ་ཡོང་བསྡད་ཀྱི་རེད། ད་ལྟ་དེ་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་རང་ཁས་ལེན་རེད་ཟེར་ཡ་དེ་སྣང་ཚུལ་དང་གནས་ཚུལ་ག་རེའི་དབང་དུ་བྱེད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ སངས་རྒྱས་དངོས་ཡིན་པ་དེ་གནས་ཚུལ་གྱི་དབང་དུ་ཡང་ད་ག་རང་རེད་ལ། སྣང་ཚུལ་གྱི་དབང་དུ་ཡང་སངས་རྒྱས་རང་ལ་ཁས་བླངས་ཀྱི་ཡོད། གནས་སྣང་གང་གི་དབང་དུ་ཡང་སངས་རྒྱས་ཁས་བླངས་ཀྱི་ཡོད། ཨོ་རེད། ད་འགྲིག་སོང་། འཁོར་བ་ལ་ཐོག་མ་ཡོད་མེད་ཅིག་ད་དེ་འགྲིག་པ་ད་དཔེ་མང་པོ་འདུག་ད་དེ་ཡོང་བ་མི་འདུག་དེ་ལ་ད་ལྟ་འདི་ཕ་ཤོ་ཤོ་ལ་དེ་སློབ་མ་གཅིག་ཡིན་རྒྱུ་དེ་ཐ་མ་ཐ་མ་རེད་འདུག་དེ་ཁོ་སྔོན་ལ་བཏང་གི་ཡིན་ད། རྒན་ལགས། སློབ་མ་དེ་འདྲ་བཏང་གི་ཡོད་ན་ངས་སྔོན་ལ་བཏང་ཡིན། ས་ཞིང་འདྲ་གོ་ སློབ་གཉེར་བ་རྡོ་རྗེ་མཚོ་མོ། ཞོགས་པ་བདེ་ལེགས་ལགས། སྤྱིར་བཏང་ད་དྲི་བ་གཉིས་འདུག་ད་ཡིན་ནའི་དྲི་བ་གཅིག་མ་གཏོགས་གོ་སྐབས་ཡོད་མ་རེད་གསུངས་ས། ཨ་ནི། ད་འདི་འགྲིག་གི་ཡོད་མེད་ཧ་མ་སོང་། རྒན་ལགས་ཀྱིས་ད་ལྟ་རང་བཞིན་གནས་རིགས་འདི་ཆོས་སྐུ་རེད་གསུངས་ས། ཨ་ནི་སྤྱིར་བཏང་ཆོས་སྐུ་ཁོ་རང་འབྲས་བུ་ར་སངས་རྒྱས་ར། ཨ་ནི་ཆོས་སྐུ་འདི་རྟག་པ་བྱེད་ར། ཨ་ནི་རང་བཞིན་གནས་རིགས་འདི་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་ར། ཨ་ནི་འདི་མི་རྟག་པ་ར། ཨ་ནི་ནམ་ཞིག་ན་ཨ་ནི། དེ་མ་རེད། མི་རྟག་པ་ལབ་ནས་དེ་ཡང་རྟག་པ་འདོད་ཀྱི་ཡོད་ན་ཡང་། ནམ་ཞིག་ན་དེ་སངས་རྒྱས་ཀྱི་རྒྱུ་འགྱུར་རུང་བ་ར། ད་སངས་རྒྱས་འགྱུར་རུང་བ་ར། སངས་རྒྱས་རྒྱུ་རུ་ཆགས་པ་ར། འདི་རྟག་པ་ག་འདྲས་བྱ་རྒྱུ་ན་ནི་སེམས། ནམ་ཞིག་སངས་རྒྱས་ག་འདྲས་འགྱུར་རྒྱུ་ཡིན། ཨ་ལས། རྟག་པ་ཡིན་ན། ད་ངས་ཁ་ནོར་མེད་ན་ངའི་ཀླད་པའི་ནང་ལ་ཡོད་པ་དེ་རང་བཞིན་གནས་རིགས་ཆོས་སྐུ་ཡིན་ཟེར་དེ་མ་རེད། རང་བཞིན་གནས་རིགས་ལ་བརྟེན་ནས་ཆོས་སྐུ་འགྲུབ་ཀྱི་རེད་ཟེར་དེ་ངས་ཕལ་ཆེར་ད་གིན་ཁ་ནོར་མེད་ན་དེ་འདྲ་ཞིག་བཤད་ཡོད་འདྲ་པོ་ཞིག་དྲན་སོང་། གཅིག་བྱས་ན་རང་གི་གོ་སྟངས་ཡང་ནོར་ཡོད་སྲིད་པ་རེད། ཡང་མེད་ན་ངའི་ཁ་ཡང་ནོར་ཡོད་སྲིད་པ་རེད། རེད་བ། དེ་འདྲ་ཡིན་དུས་རང་བཞིན་གནས་རིགས་འདི་ལ་བརྟེན་ནས་ཆོས་སྐུ་འགྲུབ་ཀྱི་རེད། ཨ་ནི་རྒྱས་འགྱུར་གྱི་རིགས་ལ་བརྟེན་ནས་ལོངས་སྐུ་དང་སྤྲུལ་སྐུ་གཉིས་དེ་འགྲུབ་ཀྱི་རེད་ཟེར་ནས་ཁོ་གཉིས་འོ་དུས་ག་རེ་ཕལ་ཆེར་ཞུས་པ་འདྲ་པོ་ཞིག་ངས་དྲན་གྱི་འདུག་ཨ་ནི་རྒན་ལགས་ད་ལྟ་སྐུ་ལྔ་བཤད་དུས་སྐབས་སུ་ངོ་བོ་ཉིད་སྐུ། ཆོས་སྐུ། ཡེ་ཤེས་ཆོས་སྐུ་ལབ་ནི་དེ་ཚོ་གསུམ་དེ་ཆོས་སྐུ་རེད་གསུངས་འདུག་འདི་ནང་བཞིན་གྱི་སྐུ་བཞི་བཤད་དུས་ཡང་ད་ག་རང་རེད་འདུག་ར། ཨ་ནི་ངོ་བོ་ཉིད་སྐུ་དང་ད་ཡེ་ཤེས་ཆོས་སྐུ་དེ་ཆོས་སྐུ་ཁོ་རང་ར། ངོ་བོ་ཉིད་སྐུ་ལས་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ལས་གཞན་པའི་ཆོས་སྐུ་ཅིག་ཡོད་མ་ར། ཨ་ནི་དེ་ཚོ་གསུམ་དེ་ཡང་ཆོས་སྐུ་ཡིན་ན་ན་ཁ། ག་འདྲ་ས། ངོ་བོ་ད་ལྟ་ཤོག་གྲངས་353་ལ་འདུག་སྐུ་ལྔ་བཤད་དུས་སྐབས་སུ་ངོ་བོ་ཉིད་ཀྱི་སྐུ་དང་ཆོས་ཀྱི་སྐུ་དང་ཡེ་ཤེས་ཆོས་སྐུ་སྟེ་ཆོས་སྐུའི་དབྱེ་བ་གསུམ་ལ་འདུག་འོ་དེ། སྐུ་ལྔ་བཞག་སྟེ་ཆོས་སྐུ་ཟེར་ཁ་ཁ་ལོགས་སུ་བཞག་འདུག་ཟེར་ལ། ཨ་ནི་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ལས་གཞན་པའི་ཆོས་སྐུ་ཅིག་ཡོད་མ་རེད་གི་ལ། འོ་དེ། ཨ་ལས། དེ། ཡེ་ཤེས་དབྱེ་བའི་ཡ་གྱལ་དུ་ཁྱེར་ཟེར་ཡ་འདྲ་པོ་ང་ཚོ་སྐད་ཆ་བཤད་སྟངས་ཡོད་རེད་པ། དེའི་དབང་དུ་བྱས་བཞག་པ་རེད། ལགས་སོ། ཨོ་རེད། ཏག་ཏག་ང་ད་གསལ་བཤད་ཅིག་གསལ་བཤད་བསྡུས་བསྡུས་ཅིག་བྱས་ཏེ། ང་ད་གསལ་བཤད་དགོས་ཀྱི་མ་ཏག་ཏག་རེད་སོ། ད་རོ། གསལ་བཤད་མ་ངས་ད་ལྟ་དེ་དྲི་བ་དེ་ལས་འཕྲོས་ཏེ་གསལ་བཤད་ཅིག་ཞུ་ཡ་ཅིག་ཡོད། ད་ལྟ་ག་རེ་ཟེར་ན། རྒན་བློ་བཟང་རྒྱ་མཚོ་ཁ་སང་དེ་རྩོམ་ཤོག་ནང་ལ་བྲིས་འདུག་བ། ད་ལྟ་གདུལ་བྱ་གཞན་གྱི་ངོར་སྣང་བྱ་རྒྱུ་ཡིན་ན། གཟུགས་སྐུ་གཉིས་པོ་དེ་ལོངས་སྐུ་ཡིན་ན་འདྲ་སྤྲུལ་སྐུ་ཡིན་ན་འདྲ་གདུལ་བྱའི་གཞན་སྣང་ཁོ་ན་ལ་བཞག་གི་རེད། ཡིན་ན་གདུལ་བྱའི་གཞན་སྣང་ཡིན་པ་ཙམ་གྱིས་ཀྱི་ཁོ་སངས་རྒྱས་མ་ཡིན་དགོས་ཀྱི་མ་རེད། སངས་རྒྱས་ཡིན་པ་ཞིག་བཞག་དེ་གདུལ་བྱའི་གཞན་སྣང་རེད། འོ་ད་དེ་གཅིག་ཞུ་ཡིན། ཁ་སང་རྒན་གྱི་རྩོམ་ཤོག་ནང་ལ་དེ་བྲིས་འདུག་ད་ལྟ་དེ་གསུངས་འདུག་སྐབས་སུ་གདུལ་བྱའི་རྩལ་ལས་སྣང་བྱ་རྒྱུ་ཡིན་ན་སངས་རྒྱས་དངོས་མ་ཡིན་དགོས་ཀྱི་མ་རེད་ཟེར་དེ་གཅིག་ཞུ་ཡ་དང་། དེ་ནས་ཡང་བསྐྱར་ངས་ཞུ་ཡ་གཅིག་ལ་ངས་གསལ་བཤད་གཅིག་ད་འགྲིག་འགྲིག་ད་འདི་ཟེར། ངས་ད་དྲི་བ་དཔེ་མང་པོ་འདུག་དྲི་བ་ཟིག་བཏང་བཅུག་རོགས། ད་དྲི་བ་བཏང་མཁན་དེ་མཁན་པོ་འཇམ་དཔལ་ཆོས་དར། ཨོ་མཁན་པོ་ལགས་བཀྲ་ཤིས་བདེ་ལེགས། དེ་ང་འདི་ཞུ་དགོས་རེད་བསམ་འདུག་དེ། གྲུབ་པ་རྡོ་རྗེ་འཆང་གཤེགས་འདུག་སྐུ་དྲུག་ཟེར་གྱི། ང་ཚོ་ནམ་རྒྱུན་གྲུབ་པ་རྡོ་རྗེ་འཆང་ཟེར་གྱི། འོ། འདི་ག་འདྲ་ཟེར་དགོས་རེད་ཟེར། ད་འདི་བྱས་ན་ཁྱེད་རང་འདི་ན་སྐུ་དྲུག་ནམ་ཆགས་ཡོད་སོང་། འོ་འདི་གོ་སོང་། ལགས་སོ། སྤྱིར་བཏང་གི་ངས་དེའི་ནང་དེ་ལ་ཡ་སྐུ་ལྔ་བར་དུ་ཡ་དུས་ག་རེ་གྲངས་ཀ་འདྲ་པོ་ཞིག་བཞག་ག་རེ་ཟེར་ན་སེམས་ཉིད་ངལ་གསོའི་འགྲེལ་པ་ཤིང་རྟ་ཆེན་པོའི་ནང་ལ་ཡོད་པ་ནང་བཞིན་འདྲ་པོ་ཅིག་བཀོད། ཨ་ནི་དེ་ནས་མཐའ་མ་དེ་ལ་དུས་གཅིག་དེ་ན་དུས་གཉིས་ཀྱི་སངས་རྒྱས་ཟེར་ཡོང་དུས་ཙམ་པ་སྐུ་ལ་དབྱེ་བ་དེ་ཨ་ནི་ཁམས་དང་མོས་པ་ནང་བཞིན་བྱས་ནས་གྲངས་ལས་འདས་པ་ཡང་བཞག་ཡས་ཡོད་ཟེར་ཏེ་ཞུས་པ་ཡིན། ཡིན་ན་ཡང་དྲུག་དེ་དམིགས་བསལ་གྱིས་ཞུས་མེད། ད་དྲུག་བཞག་སྟངས་དེ་གྲུབ་པ་རྡོ་རྗེ་འཆང་ཟེར་དེ་གསང་སྔགས་འབའ་ཞིག་གི་ལུགས་རེད་མ་གཏོགས་མདོ་གི་ལུགས་ལ་གྲུབ་པ་རྡོ་རྗེ་འཆང་ཟེར་དེ་ཕལ་ཆེར་བཞག་ཡས་མེད་པའི་ཟེར་གྱི་རེད། ད་མ་རིག་པའི་སྐོར་མང་ཆེ་གསུངས་འདུག་མ་རིག་པ། མ་རིག་པ། ལ། མ་རིག་པའི་སྐོར་མང་པོ་གསུངས་ཤག་འདི་ན་མ་རིག་པ། མ་རིག་པ་དེ་ལ་ད་ལྟ་རྟེན་འབྲེལ་ཡན་ལག་12་ཀྱི་ཐོག་མའི་མ་རིག་པ་དེ་དང་ནང་ཚན་གྱི་མ་རིག་པ་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། རྟེན་འབྲེལ་ཡན་ལག་12་ཀྱི་ཐོག་མའི་མ་རིག་པ། ཐོག་མའི་མ་རིག་པ་དེ་རྨོངས་པ་ཙམ་ཅིག་རེད། དེ་ལ་བདག་འཛིན་ཡིན་པས་ཁྱབ་ཀྱི་མ་རེད། རྟེན་འབྲེལ་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་དེ་ཡིན་ན་བདག་འཛིན་ཡིན་པས་ཁྱབ་ཀྱི་རེད། དེ་ཕལ་ཆེར་ཁྱད་པར་དེ་འདྲ་ཅིག་རེད། ད་ཕ་ཤུ་དེ་ཡིན་ན་དགེ་བཤེས་བསྟན་འཛིན་དོན་བཟང་། ཨོ་ལགས་སོ། ཨ་ནི་མཁན་པོ་ལགས་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ ངའི་དྲི་བ་དེ་ཨ་ནི་350་ཐམ་པ་རེད་དོ། གང་དེ་རེད། ད་ཆོས་རྗེ་དེ་རེད། དེ་ཡིན་དུས་སྒང་ལ་འདི་འདྲས་གསུངས་འདུག་གཞི་ཡི་གནས་ལུགས་འོད་གསལ་རྡོ་རྗེ་མ་ཟེར་བ། ཨ་ནི་ལམ་གྱིས་གྲུབ་པའི་འོད་གསལ་ས་བུ་ས་བརྒྱད་བུ་ཟེར་བ། འབྲས་བུ་མ་བུ་འཕྲོད་པའི་འོད་གསལ་ཉིད་ཟེར་ཞུ་དུས་སྒང་ལ། ཨ་ནི་གཞི་ཡི་འོད་གསལ་དེ་རེད་བ། གཞི་ཡི་འོད་གསལ་ཟེར་དེ་ཨ་ནི་གནས་ལུགས་རང་རེད་པས། གནས་ལུགས་བྱས། ཨ་ནི་ལམ་གྱིས་གྲུབ་པའི་འོད་གསལ་ཟེར་འདུག་བ། དེ་གཉིས་ཨ་ནི་འཕྲད་ནས་འོད་གསལ་མ་བུ་འཕྲད་པ་ཟེར་གྱི་རེད་བ། འོད་གསལ་མ་བུ་འཕྲད་ཚུལ་དེ་ཨ་ནི་ག་འདྲ་རེད། དེ་དང་ཨ་ནི་ཐུགས་དམ་ལ་བཞུགས་པའི་རྣལ་འབྱོར་པ་དེ་གིས་ཨ་ནི་འོད་གསལ་མ་བུ་འཕྲད་ནས་ཨ་ནི་ཐུགས་དམ་ལ་བཞུགས་ཀྱི་ཡོད་རེད་ཟེར་སྒང་ལ། ཐུགས་དམ་ལ་བཞུགས་པའི་རྣལ་འབྱོར་པ་དེའི་དམིགས་པ་དེ་ཨ་ནི་སྟོང་ཉིད་རང་ཡིན་དགོས་རེད་པས། ཁྱབ་ཀྱི་རེད་པས། སྟོང་ཉིད་པས་ཁྱབ་ཀྱི་རེད་པས། འོ་དེ་ཞུ་གི་ཡོད། ཐུགས་དམ་ལ་བཞུགས་པའི་གང་ཟག་ཡིན་ན། རེད་བ། དེ་གི་དམིགས་པ་དེ་སྟོང་ཉིད་པས་ཁྱབ་ཀྱི་རེད་པས། འོ་དེ་གཉིས་གཉིས། དང་པོ་ལ་གཞི་ཡི་འོད་གསལ་དེ་དང་ལམ་གྱི་འོད་གསལ་གཉིས་ཡོད་རེད་བ། ཁོ་ངོས་བཟུང་ནས་ཁོ་གཉིས་འཕྲད་ཚུལ་ཅིག་ངོ་འཕྲོད་ཚུལ་ཅིག་ད་གསལ་པོ་རེད་ཟེར་ད་ཡིན། ལགས་སོ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། དགེ་བཤེས་ལགས་ཀྱིས་ངའི་མཆོད་བརྗོད་དེ་ལ་ཐུགས་སྣང་ཞེ་དྲག་གནང་ཤག་དངོས་གནས་ཁག་པོ་བྱུང་སོང་། འདི་རྙིང་མའི་ཐུན་མོང་མ་ཡིན་པ་ཅིག་རེད། གཞི་ཡི་འོད་གསལ་དང་ལམ་གྱི་འོད་གསལ་གཉིས་པོ་དེ། ཨ་ནི་གྲུབ་སྟངས། གཞི་ཡི་འོད་གསལ་གནས་སྟངས་ག་འདྲས་ཡོད་མེད། ལམ་གྱི་འོད་གསལ་ག་འདྲས་བྱས་ནས་གྲུབ་ཀྱི་ཡོད་མེད། དེ་ལ་བརྟེན་ནས་འོད་གསལ་མ་བུ་འཕྲད་སྟངས་ཟེར་དེ། ད་རྙིང་མའི་ཐུན་མོང་མ་ཡིན་པ་ཡིན། འགྲེལ་བཤད་རྒྱག་སྟངས་ཅིག་ཡོད་ཟེར་ན་དེའི་སྒང་ནས་རྒྱབ་ཡས་ཡོད་རེད། ད་གཞི་ཡི་འོད་གསལ་ཟེར་དེ་ག་རེ་ལ་ཐུག་རེད་ཟེར་ན། ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་ཟེར་དེའི་སྒང་ལ་ཐུག་བསྡད་ཀྱི་རེད་ལ། ད་སྟོང་ཉིད་ཀྱི་དོན་དེ་ལམ་གྲུབ་པའི་རྟེན་སྟོབས་ཀྱིས། ད་ད་ལྟ་ང་ཚོ་རོང་ཟོམ་པའི་གཞུང་དུ་གཞིར་བྱས་ནས་ཞུས་པ་དང་། ཀློང་ཆེན་གྱི་གཞུང་དུ་གཞིར་བྱས་ནས་ཞུས་པ་ཡིན་ན། ཨ་ནི་འོད་གསལ་མ་བུ་འཕྲོད་པའི་གནས་སྐབས་དེ་ལ་ད་ཅིག་གི་མཐར་ཐུག་གི་ཡེ་ཤེས་ཡོད་མེད་ཀྱི་ཁྱད་པར་བཞེད་སྟངས་ཅིག་ཡོད་རེད་དེ། ལམ་དུས་སུ། ལམ་དུས་སུ། བུ་ཡོད་ས་དེ། ལམ་དུས་སུ་ད་ད་ལྟ་ག་རེ་བཤད་ཀྱི་རེད་ཟེར་ན། རྒྱུ་ཕ་རོལ་ཏུ་ཕྱིན་པ་དྲུག་གྲུབ་པ་ལ་བརྟེན་ནས་སྐྱེས་པའི་ཨ་ནི་སེམས་ཁམས་ལ་ཡོད་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་རེད་པ། དེ་ཟེར་གྱི་རེད། ད་སེམས་ཀྱིས་ཇི་ལྟར་འཛིན་པ་ལྟར། སེམས་ཀྱིས་ཇི་ལྟར་ཡུལ་ལ་འཛིན་པའི་གནས་སྐབས་སུ། ཡུལ་གྱི་གནས་ལུགས་དང་སེམས་ཀྱི་གནས་སྟངས་མཐུན་པ་དེ་ལ། མཐུན་པའི་ཆ་ལ་ག་དུས་འགྲོ་བ་དེའི་དུས་དེ་ལ་འོད་གསལ་མ་བུ་འཕྲོད་པ་ཟེར་ཏེ་གོ་བ་དེ་ལ་ཞིག་རེད། ད་གང་ལྟར་མཐོང་ལམ་འཕགས་པའི་མཉམ་གཞག་ཡེ་ཤེས་དེ་འོད་གསལ་མ་བུ་འཕྲོད་པའི་ཚད་རེད་པ་ཞིག་རེད་ལ། ཐུགས་དམ་ལ་བཞུགས་པའི་རྣལ་འབྱོར་པ་དེ་གི་དམིགས་པ་ཡིན་ན་རོ། སྟོང་ཉིད་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ཐུགས་དམ་ལ་བཞུགས་པས་ཁྱབ་ཀྱི་རེད། དེ་ལ་མ་ཁྱབ་པ་ཁྱད་མི་འདུག་ཨོ་ཡ། ད་ད་འགྲིག་རེད། ད་འགྲིག་དེ་ལ་ཁྱབ་སྟངས་དེ་ག་རེ་ཡིན་ཞུས་པ་ཡིན་ན། ཁྱབ་ལ་ས་སོ་ད་འགྲིག་ཚར་བ་རེད། ད་མཁན་པོ་ཟླ་བ་ཚེ་རིང་། ང་བྲིས་དེ་དེ་ལ་ཡིན་ལ། ས་བཅད་ལྔ་པ། ཤེར་ཕྱིན་མངོན་རྟོགས་རྒྱན་གྲུབ་མཐའ་གང་གི་ལུགས་སུ་འཇོག་པ་ཟེར་ཞིག་འདུག་ལ། ལོ་ལོ། དེའི་སང་སུ་ལ། ད་ལྟ་དེ་ཀུན་མཁྱེན་མི་ཕམ་གྱི་ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་པ་ནང་ལོགས་ལ། མངོན་རྟོགས་རྒྱན་དང་རྒྱུད་བླ་མ་གཉིས་དབུ་མ་ལ་གནས་རེད་ཟེར་མ་གཏོགས་དབུ་མ་ཐལ་འགྱུར་ལ་གནས་རེད་ཟེར་གསུངས་མི་འདུག་ལ། ད་དེ་མ་ཡིན་པ་གཞན་དག་གསལ་པོ་ཡོད་ན་མེད་ན་ཞེས་ནས་དེ་བྱས། དེ་ནས་ད་ལྟ་ལྟ་གྲུབ་ཤན་འབྱེད་ནང་ལོགས་ལ་འདི་གཞུང་ཆེན་མོ་དབུ་མ་ཡིན་གསུངས་གནང་འདུག་ད་རྒན་གྱིས་གསུངས་ན་ཐལ་འགྱུར་ཡི་གཞུང་ཡིན་གསུངས་གནང་སོང་། ད་ཀུན་མཁྱེན་མི་ཕམ་གྱི་གསུང་དུ་བྱས་པ་ཡིན་ན་ཐལ་རང་གཉིས་ལྟ་བ་ལ་ཁྱད་པར་མེད་དེ། ལྟ་བ་ག་རེ་བསྟན་གྱི་འདུག་ཟེར་ནས་གཞུང་ཐལ་རང་གཞུང་ཁྱད་པར་ཕྱེ་མི་ཐུབ་པ་ཞིག་ད་ལྟ་བ་གཏན་ལ་ཕབ་ཚུལ་ཆ་ནས་ཁྱད་པར་ཡིན་གསུངས་གནང་དགོས་རེད། རྣམ་གྲངས་པའི་དོན་དམ་བདེན་པ་གསར་བསྟན་ནས་འཆད་པའི་གཞུང་དེ་རང་རྒྱུད་པའི་གཞུང་། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གསར་དུ་བསྟན་ནས་འཆད་པའི་གཞུང་དེ་ཐལ་འགྱུར་ཡི་གཞུང་ཡིན་གསུངས་གནང་དགོས་རེད་ལ། དེ་བྱས་དུས་ད་ད་ལྟ་ཤེར་ཕྱིན་མངོན་རྟོགས་རྒྱན་ནི་དཔེར་ན་མཆོད་བརྗོད་ནས་དབུ་སུ་འོས་དུས་དང་པོ་ག་རེ་ཟེར་ན་གཞི་ཤེས་བཤད་ཡོད་སྐབས་སུ་ལ་རྣམ་གྲངས་པའི་དོན་དམ་བདེན་པ་གསར་དུ་བསྟན་ནས་བཤད། དེར་ལམ་ཤེས་བཤད་ཡོད་དུས་རྗེས་སུ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གསུངས་གནང་དགོས་རེད་ལ། དེ་བྱས་དུས་ད་མངོན་རྟོགས་རྒྱན་ཁ་ཐུག་དེ་འདྲའི་ལྟ་བ་ཡིན་ན་ཀུན་མཁྱེན་མི་ཕམ་གྱི་གསུང་དུ་བྱས་པ་ཡིན་ན་ཕལ་ཆེར་རང་རྒྱུད་ལ་གནས་དེ་འདྲ་པོ་རང་རྒྱུད་གཞུང་ཡིན་ཟེར་མཁན་འདྲ་པོ་ཅིག་འདུག་བ། དེ་བྱས་དུས་ཁྱེད་ཀྱི་ཐལ་འགྱུར་ཡི་གཞུང་ཡིན་ཟེར་གསུང་གི་སྒྲུབ་བྱེད་ག་རེ་ཡོད་ན། དེ་གཉིས་པ་དེ་ལ། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ད་ལྟ་ཕྱག་ལེན་ལྟ་ངན་མུན་སེལ་འདི་འདྲ་ཞིག་གསུངས་འདུག་ལ། ད་ལྟ་རྒྱུད་བླ་མ་དང་མངོན་རྟོགས་རྒྱན་གཉིས་ཐལ་འགྱུར་ཡི་གཞུང་རེད་གསུང་མཁན་དེ་རྗེ་ཙོང་ཁ་པ་ཐོག་མ་འདྲ་པོ་དེ་རེད། ད་ཐོག་མ་ཡིན་པའི་དེ་གསུང་གི་འདུག་སྔོན་མའི་ལེགས་བཤད་རེད་ཟེར་ད། རྒྱུད་བླ་མ་དང་མངོན་རྟོགས་རྒྱན་གཉིས་ཐལ་འགྱུར་ལ་གནས་རེད་དང་པོ་གསུང་མཁན་དེ་ཟེར་ན་རེད། ད་སྔོན་མའི་ལེགས་བཤད་དེ་རྗེ་ཙོང་ཁ་པ་གིས་གསུངས་གནང་བ་རེད་ཟེར་དེ་གསུངས་གནང་གི་འདུག་ལ། ཞེས་བྱ། རྗེ་ཙོང་ཁ་པ་ད་ཐལ་འགྱུར་ཡི་གཞུང་རེད་ཟེར་ཐོག་མར་བཤད་མཁན་དེ་རྗེ་ཙོང་ཁ་པར་གསུངས་ན་འགྲིག་གི་ཡོད་ན་མེད་ན་ཟེར། དེའི་སྔོན་ལ་ཐལ་འགྱུར་ཡི་གཞུང་རེད་ཟེར་གསལ་པོ་བཤད་བཞག་མཁན་མཁས་པ་ད་རྒྱ་གར་ལ་ཕལ་ཆེར་ཁྱེད་ཀྱི་དེ་ཡོད་ས་མ་རེད་འདྲ་བོ་གསུངས་གནང་སོང་། ད་བོད་ལ་དེའི་སྔོན་ལ་བྱུང་ཡོད་ན་མེད་ན། རྗེ་ཙོང་ཁ་པ་གིས་ གཞུང་ག་རེ་ནང་ལ་ག་རེ་ཟེར་ན། མངོན་རྟོགས་རྒྱན་དང་རྒྱུད་བླ་མ་གཉིས་དེ་ཐལ་འགྱུར་ཡི་གཞུང་རེད་གསལ་པོ་ཡོད་ན་ཟེར་རེད། གཅིག་ལགས་སོ། གཅིག་ལགས་སོ། ད་ལྟ་གསུང་སྟངས་དེ་དེ་རེད་ལ། ཤེར་ཕྱིན་མངོན་རྟོགས་རྒྱན་དེ་དབུ་མ་ཐལ་འགྱུར་བའི་གཞུང་ཡིན་མིན་ཟེར་དེ་སྐད་ཆ་དེ་རེད་བ་ལ། ད་དེ་ལ་ཀུན་མཁྱེན་མི་ཕམ་གྱིས་གསུངས་ཡོང་དུས། ཨ་ནི་ངོ་བོ་ཉིད་མེད་པར་སྨྲ་བའི་དབུ་མའི་ལུགས་ཡིན། དེ་གསུངས་གནང་ཡོད་རེད། དེ་ཆོས་དབྱིངས་མཛོད་ཀྱི་འགྲེལ། ད་ཆོས་དབྱིངས་མཛོད། ད་ལྟ་དེའི་ནང་ལ་ཆོས་དབྱིངས་རྣམ་འབྱེད་ཀྱི་འགྲེལ་པ་དེའི་ནང་ལ་མགོ་དེ་རང་གསལ་པོ་བྱས་ནས་ཡོད་རེད། ད་བོད་པ་སྤྲུལ་སྐུ་རིན་པོ་ཆེ་ད་དེའི་དགོངས་པ་དེ་མར་ལེན་ཡོང་དུས། ད་ང་ཚོ་དང་ཆེས་ཤིན་ཏུ་ཉེ་བའི་བོད་པ་སྤྲུལ་སྐུ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ། མངོན་རྟོགས་རྒྱན་གཞུང་མཐའ་གཅིག་ཏུ་གཞན་རྒྱུད་རང་རྒྱུད་གཞུང་དུ་སྨྲས་ཟེར་དེ་ལ་བརྟེན་ནས་འདི་འོ་དེ་ལ་ཐལ་འགྱུར་ཕྱི་མའི་གཞུང་ཡིན་དུ་གྲུབ་པ་ཡིན་ཟེར་དེ་གཅིག་རེད་བ་ལ། དེ་ནས་མ་གིའི་མཐའ་མ་གི་ལ་ཡ། གང་ཟག་གཅིག་ཡོད་འདྲ་ཞིག་དྲན་སོང་ད། ཨ་ལས་ད་དེ་ན་དྲངས་མི་འདུག་གང་ལྟར་ཀྱང་ཨ་ནི་རང་ལུགས་ལ་ད་ལྟ་ཤེར་ཕྱིན་མངོན་རྟོགས་རྒྱན་དེ་དབུ་མ་ཐལ་འགྱུར་བའི་ལུགས་ལྟར་དུ་གནས་སྟངས་ཀྱི་དོན་དེ་བཤད་ཡོང་དུས། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཙོ་བོ་རྩལ་དུ་བཏོན་ནས་འཆད་ཟེར་གྱི་ཡོད་རེད་པ། ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཙོ་བོ་རྩལ་དུ་བཏོན་ནས་འཆད་སྟངས་ཀྱི་རིམ་པ་དེ་བཤད་ཡོང་དུས་ང་ཚོ་ད་ལྟ་ཚུ་རོལ་ཕ་རོལ་མཐའ་ལ་མིན་དེ་དག་རྡུལ་རྣམས་མཉམ་པ་ཉིད་ཤེས་ཕྱིར། ཟེར་དེའི་སྐབས་ནས་མར་འགྲེལ་འགྲོ་དུས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་འདི་རྩལ་འདོན་བྱེད་ཡས་ཀྱི་གཞུང་གི་ཁུངས་འདྲ་པོ་དེ་དེ་ལ་སྦྱར་བྱས་ནས་ཐལ་འགྱུར་བའི་གཞུང་དང་འབྲེལ་གྱི་ཡོད། གཞུང་ཚོགས་མང་ཉུང་ལ་ལྟ་གི་མེད། བརྗོད་བྱའི་སྙིང་པོ་ལ་ལྟ་གི་ཡོད་ཞེས་བྱས་ནས་དེ་དང་སྦྱར་འགྲོ་གི་ཡོད་ཞེས་ཞུ་ཡོད། ལགས་སོ། གསལ་བཤད་ཆུང་ཆུང་ཅིག་ད་ལྟ་དེ་འདྲ་དེ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ལུགས་གཞིར་བཞག་བྱས་ན་ད་མངོན་རྟོགས་རྒྱན་དེ་དབུ་མ་ཐལ་འགྱུར་བའི་གཞུང་ཡིན་ཟེར་གྱི་འདུག་ཟེར། ད་དགོངས་པ་དེ་ཞུ་ཟེར་འདྲ་བོ་ཅིག་བཀྲལ་སོང་བ་ལ། ད་དེ་ཁྱོན་ནས་ཡོང་མི་ཤེས་ཡ་ཞིག་རེད་སོང་ཙང་ང་རང་ཚོར་སྣང་དེ་འདྲ་འདྲ་བོ་བྱུང་སོང་། ག་ལ་ན། དཔེར་ན། འཇམ་མགོན་མི་ཕམ་གྱིས་ད་ལྟ་དེ་དབུ་མ་རྒྱན་གྱི་རྣམ་བཤད་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་སྤྱི་དོན་སྐབས་སུ་ཐལ་རང་གཉིས་པོ་དེ་ད་མཐར་ཐུག་གི་ལྟ་བ་ལ་ཁྱད་པར་སྤུ་ཙམ་ཡང་མེད་ཟེར་ནས། ད་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་དེ་རྩལ་འདོན་མཛད་མ་མཛད་མ་གཏོགས་མེད་ཟེར་དུས་སྐབས་ལ། དེ་ཡིན་ཙང་ཨ་ནི་ད་ལྟ་དེ་སྤྱིར་བཏང་དབུ་མའི་གི་ངོ་བོ་ཉིད་མེད་པར་སྨྲ་བའི་གཞུང་རེད་ཟེར་ཡ་ཅིག་མ་གཏོགས་དབུ་མའི་ལུགས་སུ་བཀྲལ་ཟེར་དབུ་མ་ཐལ་འགྱུར་བའི་གཞུང་ཡིན་ཟེར་ཚར་དུས་སྐབས་ལ་ཐལ་རང་གཉིས་པོ་དེ་མི་དེ་ཁོ་རང་ཅིག་ད་རྗེ་རིན་པོ་ཆེ་གི་བཞེད་པ་ནང་བཞིན་བྱས་ནས་བ་དེ་ལྟ་བ་ཁ་ཁ་ཡིན་པ་འདྲ་བོ་ཅིག་བཟོ་དགོས། དེ་ཡིན་ཙང་དེ་རྩ་བ་ཡོང་ཤེས་ས་མ་རེད་སོང་ཙང་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། ད་དེ་རྗེས་ལ་ངས་གསལ་བཤད་ཅིག་ད་ལྟ་མཁན་རིན་པོ་ཆེ་གིས་ཅིག་བཀའ་འདྲི་གནང་སོང་། ད་ལྟ་བྱམས་མགོན་ཀོང་སྤྲུལ་གྱིས་ཕལ་ཆེར་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ད་དེབ་གང་ཡང་རུང་བ་ཞིག་རེད། ད་ནང་ལ་མང་ཉུང་ཆ་བཞག་གསུང་ཡས་ཏན་ཏན་གསུངས་བཞག་དབུ་མ་ཐལ་འགྱུར་བ་དེ་བོད་ལ་དབུ་མ་ཐལ་འགྱུར་བའི་རྗེ་རིན་པོ་ཆེ་དབུ་མ་དེ་འདྲ་མངོན་རྟོགས་རྒྱན་དབུ་མ་ཐལ་འགྱུར་བ་ལ་བཀྲལ་གྱི་ཡོད་རེད། དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན། ད་བྱུང་རིམ་དབང་དུ་བྱས་ན་རྗེ་བཙུན་གྲགས་པ་རྒྱལ་ཡིན་ན་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གཞུང་འདི་དང་འདི་དག་གང་གསུངས་མི་འདུག་སྟེ། རྗེ་བཙུན་གྲགས་པ་རྒྱལ་མཚན་དང་རྗེ་རིན་པོ་ཆེ་དང་དེ་ཚོའི་གི་ཤེར་ཕྱིན་མངོན་རྟོགས་རྒྱན་དབུ་མ། མངོན་རྟོགས་རྒྱན་དང་རྒྱུད་བླ་མ་གཉིས། ག་ས་དབུ་མ་ཐལ་འགྱུར་བ་ལ་བཀྲལ་གྱི་ཡོད་རེད་ཟེར་དེ་ཏན་ཏན་གསུངས་བཞག་ལགས་སོ། ད་གོ་རིམ་འགྲོ་བྱུང་། འདི་ཚོ་གྲོགས་གནང་མཁན་དེ་མཁན་པོ་ངག་དབང་ཆོས་བཟང་། ཨོ། མཁན་པོ་ལགས་ལ་ངའི་དྲི་བ་དེ་ག་རེ་ཟེར་ན། འདི་ན་ལས་ལུང་གིས་དྲངས་ནས་ཁྱེད་ཀྱིས་འདི་འདྲ་ཅིག་གསུངས་འདུག་བ། བོད་པ་སྤྲུལ་སྐུ་གི་ལུང་གིས་དྲངས་ནས། མདོ་ལས་དེ་ལྟར་གསུངས་པ་རེད་ཟེར་ཡ་ཅིག་ལུང་གི་དེ་ལ་ངེས་པ་ལྔ་ལྡན། དེ་ཡིན་དུས་མདོ་ཚིག་དེ་གས་དྲངས་མི་འདུག་ད་དེ་ཡིན་དུས་ང་ལ་དོགས་པ་ག་རེ་སླེབས་སོང་ཟེར་ན། སྤྱིར་བཏང་གི་མདོ་གཅིག་གི་ནང་ལོགས་ལ། ལུང་གི་འདི་ལ་ངེས་པ་ལྔ་ལྡན་གསུངས་བཞག་ས་གི་དེ་འདྲའི་གི་མདོ་འདྲ་བོ་ཡོད་ན་མེད་ན། མདོ་དང་རྒྱ་གཞུང་ཡིན་ན་རེད། གཞུང་གཅིག་གི་ནང་ལོགས་ལ་ལུང་གི་ལ་ངེས་པ་ལྔ་ལྡན་རེད་ཟེར་ནས་གསུངས་བཞག་ས་གི་གཞུང་འདྲ་བོ་གཅིག་དེ་འདྲའི་གི་མཇལ་སོང་བས། དེ་གང་ཡིན་ཟེར་ན་ཕལ་ཆེར་རྗེ་རིན་པོ་ཆེ་གིས་དེ་འདྲ་ཅིག་གསུངས་ཡོད་བསམ་སོང་། ལེགས་བཤད་གསེར་ཕྲེང་ནང་ལོགས་ལ་གཞུང་གཅིག་གི་ནང་ངེས་པ་ལྔ་ལྡན་ཅིག་མེད་ཟེར་ཡ་འདྲ་བོ་ཅིག་ཨོ། ད་དེ་མདོ་གཅིག་གི་ནང་ལ་ངེས་པ་ལྔ་ལྡན་བཤད་བཞག་ས་དེ་ང་ལ་དམིགས་བསལ་གྱི་ཞུ་ཡས་མི་འདུག་ལ། ང་དེ་ནས་བཙལ་རག་མ་སོང་ཟེར་ནས་ཞུ་གི་ཡིན། དགོངས་དག་ད་དྲི་བ་གཅིག་བསྡུས་བསྡུས་ཅིག་བཏང་རོགས། ལན་བསྡུས་བསྡུས་ཅིག་གནང་། དུས་ཚོད་རྫོགས་འགྲོ་འདུག་ད་འདི་ཤོད་དེ་དགེ་བཤེས་རིག་འཛིན་རྡོ་རྗེ། ད་མཁན་པོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངས་དྲི་བ་རྡོག་རྡོག་གཏོང་བྱ་ཡིན་ད། རྒན་གྱིས་ད་ལྟ་ད་ང་ཚོ་རྩོམ་ཤོག་གི་མགོ་ལ་བརྗོད་གཞི་མང་ཆེ་བ་དེ་དཔེར་ན་ནི་དགེ་ལུགས་ཡིན་ན་དགེ་ལུགས་ཀྱི་ཐུན་མོང་མ་ཡིན་པ། སྔ་འགྱུར་ཡིན་ན་སྔ་འགྱུར་ཐུན་མོང་མ་ཡིན་པ། བཀའ་བརྒྱུད་ཡིན་ན་བཀའ་བརྒྱུད་ཐུན་མོང་མ་ཡིན་པ་ཟེར་རྩོམ་ཤོག་གི་མགོ་ལ་མང་ཆེ་བརྗོད་གཞི་དེ་འདུག་ཨ། ད་ལྟ་རྒན་མཁན་པོ་ནི་ཁྱེད་ཀྱི་ རྩོམ་ཤོག་ལ་བྱེད་ཡ་ཡིན་ན། ཨ་ནི་སྔ་འགྱུར་བ་གི་ཐུན་མོང་མ་ཡིན་པ་གི་སྐུ་གསུམ་གི་རྣམ་གཞག་ག་རེ་རེད་ཟེར་ཡ་འདྲ་བོ་ཅིག་བརྗོད་གཞི་ལ་དེ་འདྲ་ཅིག་ཡོད་རེད་ཟེར་སྤྲད་སོང་ཟེར་གསུང་གི་འདུག་བ། དེ་ཨ་ནི་ད་ལྟ་འདི་ནང་ལ་ནི་སྔ་འགྱུར་བ་གི་ཐུན་མོང་མ་ཡིན་པ་གི་ངས་དེ་ནི་མ་རྩོམ་ཤོག་ནང་ཀློག་འོས་རེད། ཐུན་མོང་མ་ཡིན་པ་འདྲ་ཅིག་མཇལ་མ་སོང་། ཨ་ནི་ཐུན་མོང་མ་ཡིན་པ་དེ་ག་རེ་རེད། ཐུན་མོང་མ་ཡིན་པ་དེ་ག་རེ་ཡིན་ཟེར་ཏེ། ལགས་སོ། ད་ད་ལྟ་དེ་ནས་མར་ཞུ་ཡས་དེ། སྤྱིར་བཏང་གི་ག་རེ་འདུག་ཟེར་དུས་ཙམ་པ། འབྲས་བུ་ཆོས་སྐུ་དང་ཡིན་ན་ཡང་སངས་རྒྱས་ཀྱི་སྐུ་གསུམ་སྐུ་བཞིའི་རྣམ་གཞག་དེ་ཚོ་བཤད་ཡོང་དུས་ང་ཚོ་ལ་མཐོང་ཡས་མེད་པའི་ཆོས་དེ་ག་དེ་རེད་ད། ང་ཚོས་མཐོང་མ་ཐུབ་པ། ང་ཚོས་རྟོགས་མ་ཐུབ་པ་དེ་ག་དེ། དེ་ག་དེ་ཡིན་བཤད་དུས་ད་རྙིང་མའི་གཞུང་ལུགས་ནང་ལ་གསུང་སྟངས་ཀྱི་རིམ་པ་མི་འདྲ་བ་ཅིག་ཡོད་རེད་པ་ཁོ། དེ་ག་དེ་མར་འདུག་སེ་ག་རེ་སྤུངས་བྱས་པ་ཅིག་རེད་མ་གཏོགས། ད་ང་ལ་མྱོང་བའི་སྒོ་ནས་ཤོད་ཤོད་ལབ་སོང་ན་ད་རྩ་བ་ཉིད་ནས་ཞུ་ཡས་མེད་ཟེར་ནས་ཞུ་ཡས་ཡིན། ད་དེ་ག་དེ་ཨ་ལ་ལ་སྤྲོས་བྲལ་རང་རེད། དེ་བྱས། ཨ་ནི། གསུང་སྟངས་ད་ཁྱད་པར་བ་འདྲ་པོ་ཞུས་པ་ཡིན་ན། ངས་གཙོ་བོ་འདི་ད་དྲི་བ་དྲིས་ལན་སྐབས་ནས་ཨ་ནི་ཕྲན་བུའི་ཁྱད་པར་འགྲོ་གི་རེད་བསམ་བསམ་འདྲ་པོ་ཞིག་བྱུང་སོང་། སྤྱིར་བཏང་གསུང་སྟངས་འདི་ལ་ད་ཅིག་སྐུ་གསུམ་སྐུ་བཞི་འདོད་པ་འདི་ལ་ང་ཚོ་འགལ་མེད་དུ་གྲུབ་སྟངས་དེ་ཚོ་ཀུན་མཁྱེན་ཀློང་ཆེན་གཞུང་ནང་ལ་གསུངས་བཞག་དེ་ཚོ་ད་ག་ལ་གང་འཚམ་གྱི་དུས་ཆགས་ཀྱི་མེད་འགྲོ་བསམ་ཚར་དུས་སུ་ཡིན་མ་གཏོགས་ཞུ་ཞུ་ཞིག་དེ་ཞུ་ཡས་གལ་མི་འདུག་ཞུ་གི་ཡོད། ཡ་ཡ་ཐུགས་རྗེ་ཆེ་གནང་རོགས། ད་དུས་ཚོད་རྫོགས་སོང་། དགོངས་པ་མ་ཚོམ། ད་ངས་དེ་དེ་ཞུ་ཡ་ཡོད་རོགས། དེ་འདྲ་ཡིན་དུས་ད་ད་ལྟ། མངོན་རྟོགས་རྒྱན་དེ་ཐལ་འགྱུར་བ་ལ་སྤྲད་བཞག་པ་དེ། རྒྱ་གཞུང་ནང་ལ་གསལ་པོ་ཅིག་འདུག་ད་དགེ་ལུགས་པ་ནང་བཞིན་བྱས་ན་རང་ངོས་ནས་མ་གྲུབ་པ་ཁས་ལེན་མཁན་ཐལ་འགྱུར་བ་རེད་ཟེར་གི་རེད་བ། རང་ངོས་ནས་མ་གྲུབ་པ་བཤད་བཞག་པ་གསལ་པོ་ཞིག་འདུག་གཅིག་གཉིས་མ་ཡིན་པ་དཔེ་མང་པོ་བཤད་འདུག་རོ། རང་ངོས་ནས་མ་གྲུབ་པ་ཟེར་ནས། དེ་རྒྱ་འགྲེལ་ཁོ་རང་ན་འདུག་ཐལ་འགྱུར་བ་ལ་སྤྲད་བཞག་པ་དེ་ནི། ད་དེ་དང་འབྲེལ་ནས་ད་ད་ལྟ་ཁོང་གི་བརྩམས་ཤོག་དེ་ངས་མདང་དགོང་ཆ་ཚང་ཀློག་པ་ཡིན། དེ་འདྲ་ཡིན་དུས། ཨ་ནི་ཁ་གསལ་པོ་དང་གོ་བདེ་པོ་དང་ཨ་ནི། དཔེ་ཡག་པོ་འདུག་རོ། དེ་ནང་བཞིན་ད་ཁོང་གིས་རྡོག་རྡོག་འདྲ་བ་བྱས་ན་དང་པོ་སྐུ་ལྔ་བཤད། ནི་སྐུ་ལྔ་རེ་རེ་དང་སྐུ་གཅིག་དང་གཉིས་དང་གསུམ་དང་བཞི་ཚང་མ་གཞུང་ག་རེ་ག་རེ་ནང་གསུངས་ཡོད་པ། དེ་གསལ་པོ་བྱས་ནས་ནི་གསུངས་འདུག་དེ་ག་ནང་བཞིན་སྐུ་གསུམ་འདོད་མཁན་བཞི་འདོད་མཁན། ཨ་ནི་ཁོང་གི་ལུགས་ཨ་ནི་སྐུ་གསུམ་འདོད་མཁན་ཡིན་པ། དེ་དཔེ་གསལ་པོ་གསུངས་འདུག་དེ་ནི་སྐུ་བཞི་ད་ལྟ་སྤྲུལ་སྐུ་ལ་བཞི་བཞག་ཡ་དེའི་ནང་ལོགས་ལ་མཚན་གཞི་དང་ད་དཔེ་གསལ་པོ་དེ་འདྲ་མང་པོ་གསུངས་འདུག་དེ་འདྲ་ཡིན་དུས་ཨོ་དེ་གསལ་པོ་འདུག་དེ་ག་ནང་བཞིན་གྱི་ད་མངོན་རྟོགས་རྒྱན་དེ་གྲུབ་མཐའ་སུ་གི་ལུགས་རེད་ཟེར་ཐལ་འགྱུར་བ་རེད་པ་གང་ཡིན་ན་སྤྲད་ཆོག་པ་དང་། དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་འདི་ཐལ་འགྱུར་བ་ཡིན་ཟེར་དེ་འདྲ་གསུངས་འདུག་དེ་ནང་བཞིན་གྱི་པཎ་ཆེན་བསོད་ནམས་གྲགས་པས་དེ་འདྲ་གསུངས་ཡོད་དྲན་སོང་། ད་སྟོང་ཐུན་ཆེན་པོ་ནང་ལོགས་ལ་མངོན་རྟོགས་རྒྱན་དེ་དབུ་མ་ཐལ་འགྱུར་བ་ཡིན་ཟེར་སྤྲད་འོང་དུས། པཎ་ཆེན་བསོད་ནམས་གྲགས་པ་གིས་དེ་ཕལ་ཆེར་གྲུབ་མཐའ་རང་རང་སོ་སོ་རང་སོ་སོ་སྤྲད་ཀྱི་རེད། འདི་ཐལ་འགྱུར་བ་གི་གཞུང་རེད། མངོན་རྟོགས་རྒྱན་དེ་གཅིག་གི་སེམས་ཙམ་པའི་རེད་ཟེར་ནས་ཐག་བཅད་ཡོད་མ་འདྲ་བོ་ཅིག་པཎ་ཆེན་གྱིས་གསུངས་ཡོད་དྲན་སོང་རོ། འོ་གཞུང་ཀུན་རྡོག་རྡོག་འདྲ་བོ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ད་དེ་རིང་ང་ཚོས་འདི་གཙུག་ལག་སློབ་གཉེར་ཁང་ཆེན་པོ་དེའི་ནང་ལོགས་ལ་ང་ཚོས་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་གྲུབ་མཐའ་རིས་སུ་མ་ཆད་པ་འདི་འདྲའི་གི་བགྲོ་གླེང་གནང་། དེ་ཡང་ཕན་ཚུན་བརྩི་བཀུར་དང་གུས་ཞབས་ཡོད་པའི་ཐོག་ནས་ཨ་ནི་བགྲོ་གླེང་གནང་བ་འདི་དེ་ཡང་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ལ་ཕེབས་གོ་སྟོན་དང་ད་ཁྱད་ཆོས་མང་པོ་ཞིག་ལ་བརྟེན་ནས་ཧ་ཅང་གི་དེ་ནི་སྐལ་བ་བཟང་པོ་ཞིག་རེད་འདུག་དེའི་རྒྱུ་མཚན་གཅིག་ག་རེ་ཟེར་ན། ང་ཁ་སང་གསོལ་ཇ་བར་གསེང་ལ་དེ་ནས་སྔས་མ་གི་འདི་ན་ཕེབས་མྱོང་མཁན་གྱི་རྒན་བློ་བཟང་རྡོ་རྗེ་རབ་གླིང་དང་། དེ་ནས་རྒན་བྱམས་པ་བསམ་གཏན་ཁོ་རང་ཚོ་ག་རེ་གསུང་གི་འདུག་ཟེར་ན། ཐོག་མར་འདི་ན་སླེབས་པའི་སྐབས་ལ་དེ་ནས་ང་ཚོ་ཆོས་བརྒྱུད་གྲུབ་མཐའ་དེ་ཚོ་བར་ལ་ད། གཅིག་གིས་ཡ་རེ་ལབ་འོང་ན་གཅིག་གིས་ལམ་སང་པའི་རྩོད་རྒྱག་ན་ང་ནས་ཕར་བཤད་མ་ཡོང་ཟེར་ཡ་མ་གཏོགས། འདི་འདྲ་ཞིག་བཤད་རེས་བཏང་ན་ཅི་འདི་འདྲ་ཅིག་ཕན་ཚུན་བརྩི་བཀུར་ཡོད་པའི་ཐོག་ནས་ཡོད་ཁོ་རང་མ་རེད། དེ་འདྲ་གསུང་གི་འདུག་གཅིག་གིས་ཡ་རེ་ལབ་ན་ལམ་སང་གཅིག་མ་རེད་ཟེར་བཤད་མ་ཡོང་ཟེར་ཅིག་ལམ་སང་ཁོ་རང་ཕར་གཏོང་བཞག་གི་རེད་ཟེར་གི་འདུག་ད་འདི་འདྲས་མི་འདུག་ཨ། འདི་འདྲས་ཚང་མ་མཉམ་དུ་རུག་རུག་བཏང་ནས་ཨ་ནི་ཕན་ཚུན་བརྩི་བཀུར་དང་གུས་ཞབས་ཡོད་པའི་ཐོག་ནས་འདི་འདྲས་བྱས་པ་དེ་དཔེ་སྐལ་བཟང་པོ་རེད་ཟེར། ཁོ་རང་གིས་ད་སྔོན་མའི་གནས་སྟངས་བརྗེད་མྱོང་ཡོད་ཙང་། རྗེས་སུ་ཡི་རང་ཞུ་གི་འདུག་ར། དཔེ་ང་དེ་འདྲ་བསམ་བློ་བཏང་ན་ང་ཚོ་དཔེ་སྐལ་བ་བཟང་པོ་རེད། དེ་འདྲ་ཡིན་དུས་ད་ལྟ་ཡང་ང་ཚོ་མུ་མཐུད་དུ་འདི་འདྲའི་ད་ཚོགས་འགྲོ་གི་རེད། དེ་འདྲ་འགྲོ་བའི་སྐབས་ལ་ང་ཚོས་ངེས་པར་དུ་དེའི་གནས་ཚུལ་དེ་མཁྱེན་པ་བྱས། དེ་ག་ནང་བཞིན་གྱི་དེ་ལས་གལ་ཆེ་བ་དེ་རེད། ད་གཅིག་གིས་ཡིན་ལབ་ན་དེ་མིན་པ་ག་རེ་སྒྲུབ་དགོས་འདུག་ལྟ་ཡ་དེ་མ་ཡིན་པ། གཅིག་གིས་མ་རེད་ལབ་ན་ཡིན་པ་ག་རེ་སྒྲུབ་དགོས་ཟེར་ད་སྒྲུབ་ཐུབ་ཡ་ཟེར་གི་ཡོད་མ་རེད་དེ། དེ་འདྲ་ཡིན་དུས་གལ་ཆེ་ཤོས་དེ་རེད། ད་དཔེར་ན་ཆོས་བརྒྱུད་ཞིག་ཡིན་ན། སངས་རྒྱས་ཀྱི་བཀའ་དང་རྒྱ་གར་མཁས་པའི་བསྟན་བཅོས་ཀྱི་ལ་ཁུངས་མ་གཏུགས་པ་གང་བྱུང་ཅིག་བཤད་བཞག་ཅེས་ཡོད་མ་རེད། དེ་འདྲ་ཡིན་ལབ་ཀྱི་འདུག་ན་འདྲ། མིན་གསུང་གི་ཡོད་ན་འདྲ། ཁུངས་ག་བ་ལ་གཏུགས་འདུག་རྒྱུ་མཚན་ག་རེ་རེད་འདུག་དེ་ང་ཚོས་ཤེས་པ་བྱས་པ་ཡིན་ན་རེད་ད། ད་དེ་ཧ་ཅང་ཕན་ཐོགས་ཡོད་ས་རེད་བ་དེ། དེ་རྒྱུ་མཚན་ད་གོ་དགོས་འདུག་ཁུངས་གཏུགས་ས་དེ་ཁུངས་གཏུགས་ས་མེད་པ་དང་རྒྱུ་མཚན་མེད་པ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་། ཕན་ཐོགས་ཆེན་པོ་ཞེ་པོ་ཡོང་ས་རེད། དེ་ག་ནང་བཞིན་གྱི་ད་གྲུབ་མཐའ། བོན་པོ་ཡིན་ན་ད་ཁ་སང་དེ་བཀའ་བརྒྱུད་ཀྱི་དེ་ཀརྨ་ཆགས་མེད་ག་རེ་རེད་གཅིག་ནང་ཡང་དེ་འདྲ་གསུངས་འདུག་དེ་འདྲ་ཡིན་དུས་ད་དེ་འདྲ་ཅིག་ཡོང་བ་ཅིག་བཟོ་དགོས་ན་ང་ཚོ་ག་རེ་བཟོ་དགོས་རེད་ཟེར་བ། བྱས་ཙང་ཡིན་པ་ལ་མ་ཡིན་པ་སྒྲུབ་ཡ་དང་མ་ཡིན་པ་ལ་ཡིན་པ་སྒྲུབ་ཡ་དང་གཅིག་ལམ་སང་ཁོ་ རྣམ་འགྱུར་ངན་པ་བསྟན་ནས་ཅིག་གཏུག་བྱ་བརྗོད་རྒྱུ་མ་ཡིན་པ། ཕན་ཚུན་བརྩི་བཀུར་དང་གུས་ཞབས་ཡོད་པའི་ཐོག་ནས་བརྩི་བཀུར་གུས་ཞབས་བྱེད་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་ཆོས་ལུགས་གཞན་པ་ལ་བརྩི་བཀུར་དང་གུས་ཞབས་བྱེད་དགོས་གསུངས་ཡོད་དེ། ང་ཚོའི་ནང་ལོགས་ཨ་ཅང་ཅང་དེ་ལས་ཀྱང་དགོས་རེད། ཡིན་ཙང་བརྩི་བཀུར་དང་གུས་ཞབས་ཡོད་པའི་ཐོག་ནས་ཡིན་ལབ་དགོས་འདུག་ན་ཡིན་པའི་ཁུངས་ག་བ་རེད་འདུག་སྒྲུབ་བྱེད་ག་རེ་རེད་འདུག་མ་ཡིན་གསུང་གི་འདུག་ན་ཁུངས་ག་བ་རེད་འདུག་རྒྱུ་མཚན་ག་རེ་རེད་འདུག་དེ་ཤེས་པ་བྱེད་ཀྱི་ཡིན་ན། དེ་ནི་ཧ་ཅང་ཕན་ཐོགས་ཡོད་ས་རེད། ད་དེ་འདྲ་བྱས་ཏེ་ན་ང་ཚོ་མཐའ་མ་ག་རེ་ཡོང་གི་རེད་ཟེར་དུས། ཁ་སང་རྒན་ངག་དབང་གིས་གསུངས་པ་ནང་བཞིན་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས། ལྷན་ཅིག་སྐྱེས་སྦྱོར་གའུ་མ། ལྔ་ལྡན་རོ་མྱང་ཡི་གེ་བཞི། གཞི་ཤེས་སྤྱོད་ཡུལ་རྫོགས་ཆེན་དང་། དབུ་མའི་བཏགས་གྲོལ་ལ་སོགས་པ། སོ་སོ་མིང་འདོགས་མང་ན་ཡང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས་བརྟགས་ན་དགོངས་པ་གཅིག་ཏུ་བབས་ཟེར། ད་དངོས་གནས་ང་རང་ཚོ་དེ་བབས་ཐུབ་ཡ་ཅིག་ང་ཚོ་དེའི་སྒང་ལ་འགྲོ་ཐུབ་ཀྱི་རེད་ཟེར་བ་དེ་འདྲ་བྱས་པ་ཡིན་ན། དེ་ག་ནང་བཞིན་ད་གལ་ཆེན་པོ་ཅིག་ཁ་སང་དེའི་ནང་ལོགས་ད་ལྟ་དེ་མཆོད་བརྗོད་ཞིག་དེ་རེད་བ། དེ་ནས་བོན་པོ་གི་དེ་ཁ་སང་རྒན་གྱིས་གསུངས་སོང་། དེ་ང་ལ་གནང་རོགས་ཞུས་ལ་ཡིན་པ། དེ་ཡག་པོ་ཅིག་འདུག་ཨ། དེ་ད་ལྟ་ཆགས་མེད་རཱ་ག་ཨ་སྱ་གིས་གསུངས་བཞག་རྒྱུ་དེ། དེ་ངེད་ཀྱིས་ཀློག་གི་རོགས། དེ་དངོས་གནས་གལ་ཆེན་པོ་རེད་འདུག་དེ། ཁོང་ག་རེ་གསུངས་འདུག་ཟེར་ན། མདོར་ན་ས་དགེ་རྙིང་མ་བཀའ་བརྒྱུད་དང་ཟེར། མདོ་ལུགས་ལ་སོགས་གྲུབ་མཐའ་ཕྱོགས་མེད་ཀྱི། བཤད་པ་སྒྲུབ་པ་རྣམ་ཐར་ལ་སོགས་ཆོས། གང་ལ་ཕྱོགས་རིས་མེད་པར་ལྟ་རྟོག་གྱིས། རྒྱུན་དུ་ཡིད་ལ་འཇགས་པ་དཀའ་ན་ཡང་ཟེར། ལྟ་ཚད་དོན་དེ་མི་གོ་འགའ་ཡང་མེད། ཐམས་ཅད་གནད་འགག་གཅིག་ཏུ་བབས་པ་གོ། ད་རུང་རྣམ་མཁྱེན་བྱང་ཆུབ་མ་ཐོབ་པ། ཐོས་པས་ངོམས་པ་མེད་པར་ཐོས་པ་བསགས། ད་དེ་ན་ད་པཎ་ཆེན་བློ་བཟང་ཆོས་རྒྱན་གསུང་རྒྱུ་དེ་ད་མཆོད་བརྗོད་བཞི་དེ་རེད། ཆགས་མེད་རཱ་ག་ཨ་སྱ་གི་ནང་ལོགས་ཨ་ནི་བོན་དང་བཅས་པ་ཚང་མ་ཨ་ནི་ཐོས་པ་བྱས་ནས་བྱེད་ཀྱི་ཡིན་ན་ཕན་ཐོགས་ཡོད་པ་དང་། ཨ་ནི་ཐོས་པ་བསགས་རྒྱུ་ཡོད་པ་དེ་འདྲ་གསུངས་འདུག་དེ་བྱས་ཙང་ང་ཚོ་དེ་འདྲ་ཅིག་ཡོང་ཡག་གི་ཨ་ནི་འབད་རྩོལ་བྱས་པ་ཡིན་ན་རེད། ད་ཨ་ནི་རྒྱ་སྒོ་ཕྱི་ཤུགས་ཟེར་མཁན་དེ་ཡོང་གི་རེད་ཟེར། ང་ཚོ་འདི་གཞུང་ཆེན་པོ་བགྲོ་གླེང་བྱས་པ་དེ་ཁོ་བགྲོ་གླེང་གཅིག་རེད། དེའི་ནང་ལོགས་ལ་ང་ཚོ་ལ་ཕན་ཐོགས་ཁེ་བཟང་དཔེ་མང་པོ་རག་ཡོད་ས་རེད། ཡོད་རེད། རྒྱ་སྒོ་ཕྱི་ཤུགས་ཟེར་ཡ་དེ་རེད། དེ་འདྲ་ཡིན་དུས་ད་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་དང་ཆགས་མེད་རཱ་ག་ཨ་སྱས་གསུངས་པ་ནང་བཞིན་གྱི་ཨ་ནི་ཡོང་ཡག་གི་རེ་བ་དང་སྨོན་འདུན་ཡོད། ཨ་ནི་ཐུགས་རྗེ་གནང་། དེ་བཞག་ཡིན།